བཀའ་དྲིན་ཅན་གྱི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། དེ་ནས་དགེ་འདུན་བཙུན་པ་དང་བཙུན་མ་ཡོངས་སུ་རྫོགས་པ་ལ་ནི་དགོང་མོའི་ཆ་ལ་འཚམས་འདྲི་ཞུ་ཡ་དང་འབྲེལ་ནས། ད་འདི་ནས་མར་ངེད་ཀྱི་རྩོམ་ཤོག་གི་སྐོར་ལ་སྒྲོག་སྦྱང་མདོར་བསྡུས་ཙམ་ཅིག་ཞུ་གི་ཡིན། ད་སྤྱིར་བཏང་ད་ང་རང་གི་བསམ་ཚུལ་དང་འདོད་པ་གང་ཡིན་པ་དེ་ད་རྩོམ་ཤོག་སྒང་ལ་བྲིས་བཞག་པ་དེ་ག་རང་ལ་ད་དམིགས་བསལ་གྱི་ཞུ་ཡ་ཅིག་གང་ཡང་མི་འདུག་ར། ད་ཡིན་པ་ཡིན་ནའི་ད་འགྲོ་སྟངས་གཅིག་གི་ཐོག་ནས་དེ་ནི་མདོར་བསྡུས་ཙམ་ཅིག་ཞུ་བཞག་ཡིན། དེ་ནས་ད་ངེད་ཀྱི་རྩོམ་ཤོག་འདི་ཡང་ད་ཁོ་རང་ཆོས་རིག་ལས་ཁུངས་ཀྱི་བཀའ་དགོངས་ལྟར་དུ་བྱས་ནས། ད་སྟོན་ཆོས་མངོན་པར་རྟོགས་པའི་རྒྱན་གྱི་མཆོད་བརྗོད་ལས་འཕྲོས་བཞག་པའི་གི་ད་མྱང་འདས་དང་ཆོས་འཁོར་སྐོར་འོ་དེ་འདྲ་ཅིག་ཆགས་འགྲོ་གི་རེད། ད་དེ་ཡོང་དུས་ད་ལྟ་སྤྱིར་བཏང་མྱང་འདས་དང་ཆོས་འཁོར་སྐོར་རེད། དེ་ཡིན་ན་ཡང་ད་ཆོས་འཁོར་གྱི་སྐོར་ལ་ད་མདོར་བསྡུས་ཅིག་མ་གཏོགས་ད་འབྲི་ཐུབ་ཡོད་མ་རེད། ད་དེའི་རྒྱུ་མཚན་ག་རེ་ཟེར་ན། ཡང་ཁོ་རྩོམ་ཤོག་འབྲི་ཡོང་དུས་ད་རྩོམ་ཤོག་འབྲི་སྟངས་ཀྱི་ཁོ་ཁྲིམས་ཅིག་སླེབས་འགྲོ་གི་འདུག་ཨ་ལ། ད་དེ་ཡོང་དུས་ཁོ་འདེམས་མ་བརྒྱད་ལས་མང་ཆོག་གི་མི་འདུག་འོ་ད་དེ་ཡོང་དུས་ས་བཅད་མ་སྟོང་ཙམ་ས་བོན་ཙམ་བྲིས་བཞག་པ་འོ་དེ་འདྲ་ཅིག་རེད་ཞུ་གི་ཡིན། ད་དེ་ནས་མར་ངས་ད་རྩོམ་ཤོག་ད་ཚང་མ་ད་ཀློག་ན་ཀློག་ཡང་ཚར་གྱི་ཡོད་མ་རེད། དེ་ནས་ཀློག་ན་དགོས་པ་ཡང་མི་འདུག་གསུངས་སོང་ལ་ད་གི། ད་དེ་ཡོང་དུས་ངས་བརྗོད་བྱ་སྙིང་བསྡུས་སྙིང་བསྡུས་ད་མདོར་བསྡུས་མདོར་བསྡུས་དེ་འདྲ་ཅིག་ཞུ་བཞག་གིན། ད་དང་པོ་ད་མཚམས་སྦྱོར་འདྲ་པོ་གཅིག་ར། ད་མཚམས་སྦྱོར་འདྲ་པོ་གཅིག་ག་རེ་ངས་བཀོད་བཞག་རེད་ཟེར་ན། ཡུམ་དང་སྟོན་ཆོས་གཉིས་ནང་ལོགས་ནས་ད་མྱང་འདས་དང་ཆོས་འཁོར་ག་འདྲ་ཅིག་སྟོན་གྱི་རེད་ཟེར་མཁན་ཅིག་ད་འདི་མཚམས་སྦྱོར་འདྲ་པོ་ཅིག་རེད། ད་འདི་ཁོ་སྟོན་ཆོས་ལས་བསྟན་སྟངས་ད་དེ་ག་རང་རེད་བ། ད་འདི་དམིགས་བསལ་ཞུ་དགོས་མི་འདུག་ད་འདི་ཡུམ་ལས་བསྟན་སྟངས་བྱས་ཡོང་དུས་ད་ངས་གླེང་གཞི་ལ་སྦྱར་ནས་འོ་དེ་འདྲ་ཅིག་བྲིས་བཞག་པ་ཡིན་ལ། ད་འདི་ཡང་ད་སྤྱིར་བཏང་མཆོད་བརྗོད་ཀྱི་ཚིག་དེ་གླེང་གཞི་གི་འགྲེལ་པ་རེད་མ་རེད་ཟེར་ཡོང་དུས། ད་སྤྱིར་བཏང་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་འདི་བཞེད་པ་ད་སློབ་དཔོན་ཁག་གསུམ་འདྲ་པོ་ཅིག་ཡོད་ས་རེད་དྲན་གྱི་འདུག་ཡ། ཡིན་ཟེར་མཁན་ཕྱོགས་གཅིག་དང་མ་ཡིན་ཟེར་མཁན་ཕྱོགས་གཅིག་དེ་བཏང་སྙོམས་དུ་བཞག་མཁན་ཕྱོགས་གཅིག་ར། ད་དང་པོ་ཡིན་ཟེར་མཁན་དེ་སུ་རེད་ཟེར་ན་ད་ཇོ་བོ་རྗེ། ནམ་རྒྱུན་ང་ཚོ་ཡོངས་གྲགས་ལྟར་དུ་ར། ཇོ་བོ་རྗེ་གིས་གླེང་གཞི་རྒྱས་པར་བཀའ་སྩལ་དོན་མཆོག་རྣམས། ལེགས་པར་བཤད་པ་ཕྱག་འཚལ་ཚིག་གཅིག་ཡིན་ཟེར་དེ་འདྲ་གསུངས་བཞག་འདུག་བ། ད་འདི་དང་གཅིག་མཚུངས་བྱས་ནས་ད་ལྟ་རྒྱ་གི་མཁས་པ་དྷརྨ་ཤྲཱི། ད་ཁོ་གིས་ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་པ་ད་སྟོང་ཕྲག་བརྒྱ་པའི་གི་འགྲེལ་པ་འདུག་ཨ། འོ་ད་འདིའི་ནང་ལ་ཡང་དེ་ག་རང་གསུངས་བཞག་འདུག་ད་ཡིན་ཟེར་མཁན་དེ། དེ་ད་མ་ཡིན་ཟེར་མཁན་དེ་སློབ་དཔོན་ཆོས་ཀྱི་བཤེས་གཉེན་དེ་རེད་འདུག་ལ། ད་སློབ་དཔོན་ཆོས་ཀྱི་བཤེས་གཉེན་ནི་ག་འདྲས་གསུངས་བཞག་རེད་ཟེར་ན། འཕགས་པ་མ་ཕམ་པའི་ཞལ་སྔ་ནས། ཚིག་ལེའུར་བསྡེབས་པ་འདི། ཅིའི་ཕྱིར་གླེང་གཞིའི་ལེའུར་མ་བསྡུས། རྗེ་བཙུན་རང་ཉིད་ཀྱིས་ཞུས་པའི་ལེའུ་ལ་སོགས་པ་ཡང་མ་བསྡུས་ཞེ་ན་གསུངས་བཞག་རེད། འོ་ད་འདི་ཡོང་དུས། རྗེ་བཙུན་བྱམས་པ་མགོན་པོ་འདི་ཉིད་ཀྱིས་སྤྱིར་བཏང་ཡུམ་གྱི་གླེང་གཞི་ཡང་འགྲེལ་བཤད་བརྒྱབ་ཡོད་མ་རེད་ལ། དེ་ནི་ད་རྗེ་བཙུན་ཁོ་རང་གིས་ཞུས་བཞག་པའི་གི་ད་ལེའུ་ཡོད་རེད་བ། ད་འདི་དང་གཅིག་མཚུངས་བྱས་ན་ཡང་དྲང་སྲོང་རྟག་ཏུ་ངུ་དང་ཆོས་འཕགས་ལ་སོགས་པའི་གི་ད་ལེའུ་འདི་ཚང་ཁོ་གིས་འགྲེལ་བཤད་བརྒྱབ་ཡོད་མ་རེད་གསུངས་བཞག་རེད། འོ་ད་འདི་རུ་དེ་ནི་ད་གསུམ་པ་བཏང་སྙོམས་དུ་བཞག་མཁན་འདི་ཕལ་ཆེར་སློབ་དཔོན་འཕགས་སེང་འདི་ཚོ་ཡིན་ས་རེད་བ། ད་འདི་ཚོ་ཡིན་ཟེར་ཡང་གསུངས་ཡོད་རེད། མ་ཡིན་ཟེར་ཡང་གསུངས་ཡོད་མ་རེད་བ། ད་འདི་མ་གསུངས་ཡོང་འདི་ད་བོད་ཀྱི་མཁས་པ་མང་ཆེ་ཤོས་ཀྱིས་ད་འདི་མང་ཆེ་ཤོས་ཟེར་ན་ད་ཁ་ཤས་ཅིག་ཡིན་ས་རེད་བ། ཁ་ཤས་ཅིག་གིས་ད་འདི་མཆོད་བརྗོད་དེ་གླེང་གཞི་གི་འགྲེལ་པར་སྦྱར་ན་འགྲིག་ཡོད་མ་རེད། ད་འཕགས་སེང་གཉིས་ཀྱིས་སྦྱར་མི་འདུག་སོགས་དེ་འདྲ་ཅིག་གསུངས་འགྲོ་གི་འདུག་ད་འདི་དང་གཅིག་མཚུངས་བྱས་ནས་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ད་དེ་གླེང་གཞི་གི་ལེའུ་རེད་མ་རེད་ཟེར་མཁན་གྱི་རྩོད་པ་མང་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་ལྟ་ངས་དེ་ཡིན་པ་གཞིར་བཞག་བྱས་ནས་བཀོད་བཞག་པ་འོ་དེ་འདྲ་ཅིག་ཡིན་ཞུ་གིན། དེ་ནས་ད་མྱང་འདས་བསྟན་སྟངས་འདི་ད་ཐམས་ཅད་ཀྱང་དགྲ་བཅོམ་པ། ཟག་པ་ཟད་པ། ཉོན་མོངས་པ་མེད་པ་ཟེར་འདི་ནི་འདི་ག་རང་གིས་བྲིས་བཞག་གི་འདུག་ད་འདི་མཁས་པ་མང་ཆེ་བའི་གི་བཞེད་སྟངས་དེ་འདྲ་རང་རེད། དེ་ནས་ད་ཆོས་འཁོར་གྱི་སྐོར་ལ་སླེབས་ཡོང་དུས་མཁས་པ་མང་ཆེ་ཤོས་ཀྱིས་གླེང་གཞིའི་གི་སྐབས་སུ་ཆོས་འཁོར་ཚིག་ག་འདྲས་ཀྱི་སྟོན་འགྲོ་གི་རེད་ཟེར་ན། ད་ལྟ་ཆོས་གསུང་བའི་གི་ད་གནང་བ་སྦྱིན་པ་ཅིག་ཡོད་རེད་བ། ཞལ་འཛུམ་བག་མཛད་པ་དང་འོད་བཀོད་པ་ལ་སོགས་པའི་གི་དེ་ནི་ཆོས་འཁོར་བསྟན་གྱི་རེད་ཟེར་བ་དེ་འདྲ་ཅིག་གསུངས་ཤག་རེད། ད་འདི་ཡང་བསྟན་གྱི་ཡིན་ས་རེད། ཡིན་པ་ཡིན་ན་ད་ལྟ་ངས་འདི་ནང་ལ་ད་ཆོས་འཁོར་འདི་བདེ་སྐྱིད་ཀྱི་སྟོན་འགྲོ་གི་རེད་ཟེར་བ་དེ་འདྲ་ཅིག་བྲིས་ཤག་རེད། ད་འདི་ཡང་ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་འདི་ཚོ་གི་ད་སྤྱིར་བཏང་སྔགས་ཀྱི་འགྲེལ་སྟངས་འདྲ་པོ་ཅིག་རེད་འདུག་ར། འོ་ད་འདི་ཆོས་འཁོར་ད་ཆོས་འཁོར་བསྟན་སྟངས་ག་རེ་ཆགས་འགྲོ་གི་རེད་ཟེར་ན། ད་ལྟ་སྤྱིར་བཏང་བདེ་སྐྱིད་ཟེར་མཁན་འདི་སྡུད་པ་པོ་གི་ཚིག་རེད། རྗེས་སུ་གནང་བ་གི་བཀའ་ཡང་རེད། ཡིན་པ་ཡིན་ད་བདེ་སྐྱིད་ད་བཀོད་མཁན་འདི་ཀུན་དགའ་བོ་རེད་འདུག་ད་འདི་བདེ་སྐྱིད་ཟེར་ན་ག་རེ་ལ་གོ་དགོས་རེད་ཟེར་ན། ད་དེ་ཁོ་འབུམ་གྱི་ཡུམ་གྱི་གླེང་གཞི་གི་སྐབས་ཟེར་ན་ད་གཞི་ནས་བཤད་པར་བྱ་བའི་གི་ཆོས་འདི་ལ་གོ་དགོས་རེད་ཟེར་གོ། བདེ་སྐྱིད་ཟེར་ན་ཀུན་དགའ་བོའི་ཁོ་གི་དེ་འདྲ་ཐོས་མཁན་འདི་ཟེར། འོ་དེ་འདྲ་ཅིག་གོ་དགོས་རེད་ཟེར། འོ་འདི་ཡོང་དུས་ངས་ད་ག་རེ་ཟེར། ཆོས་འཁོར་ཟེར་མཁན་ད་བདེ་སྐྱིད་ཀྱི་ཚིག་གིས་སྟོན་འགྲོ་གི་རེད་ཟེར། འོ་ད་འདི་རེད་ར། འདི་བྱས། ད་འདི་སྤྱིར་བཏང་གི་མྱང་འདས་དང་ཆོས་འཁོར་གྱི་མཚམས་སྦྱོར་འདྲ་པོ་ཅིག་རེད། ད་འདི་ནི་མ་ད་མྱང་འདས་ཀྱི་སྐོར་ལ་ངས་སྤྱིར་བཏང་ས་བཅད་ཟེར་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་དོན་ཚན་འདྲ་པོ་ཅིག་16་འདྲ་པོ་དེ་འདྲ་ཅིག་བྲིས་བཞག་པ་ཡིན། ད་ཡིན་པ་ཡིན་ད་རེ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 ་ཞུ་མ་དགོས་བྱས། ད་དང་པོ་མཚན་ཉིད་འདྲ་པོ་ཅིག་རེད་འདུག་བ། ད་མཚན་ཉིད་ཉོན་སྒྲིབ་ཟད་པར་སྤངས་པའི་གི་འགོག་བདེན། ད་འདི་ནམ་རྒྱུན་ང་ཚོ་ཡོངས་གྲགས་དེ་ག་རང་རེད་འདུག་ད་ངས་ཡང་དེ་ག་རང་བྲིས་བཞག་པ་ཡིན་རོ། ཡིན་ནའི་ད་འདིའི་ནང་ལ་དོགས་གཞི་གཅིག་ད་ནམ་རྒྱུན་ང་ཚོ་རེད་འདུག་བ། ད་སྤྱིར་བཏང་སྒྲིབ་པ་ལ་དབྱེ་སོང་བ་ཡིན་ན། ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་གཉིས་ཡོད་རེད་བ་ལ། ཡིན་པ་ཡིན་ན་ཡང་མྱང་འདས་ཀྱི་མཚན་ཉིད་བཞག་ཡོང་དུས། སྒྲིབ་གཉིས་ཟད་པར་སྤངས་པའི་འགོག་བདེན་ཟེར་ཡང་མ་བཞག་ཤེས་སྒྲིབ་ཟད་པར་སྤངས་པའི་འགོག་བདེན་ཟེར་ཡང་མ་བཞག་དེ་ནི་ཉོན་སྒྲིབ་ཟད་པར་སྤངས་པའི་འགོག་བདེན་ག་རེ་བྱས་ནས་བཞག་རེད་ཟེར་ཡོང་དུས། ད་སྤྱིར་བཏང་སྒྲིབ་པ་ལ་གཉིས་ཡོད་པ་ཡིན་ན་ཡང་ད་འཁོར་བར་སྐྱེ་བར་བྱེད་པའི་གི་རྒྱུ་གཙོ་བོ་དེ་ཉོན་སྒྲིབ་ཆགས་འགྲོ་གི་ཟེར་བ། ད་ཉོན་སྒྲིབ་སྤངས་པའི་སྟོབས་ཀྱིས་ཡང་སྲིད་ཕྱི་མ་ལེན་པ་དེ་རྒྱུན་ཆད་སོང་བ་ཡིན་ན་དེ་ནི་དེ་ག་རང་ཐར་པ་ཟེར་བའི་གི་ཐ་སྙད། འོ་དེའི་ཆ་ནས་ད་སྤྱིར་བཏང་སྒྲིབ་པ་གཉིས་ཡོད་སོང་བ་ཡིན་ན་ཡང་དེ་ནི་ཐར་པ་གི་སྐབས་སུ་ད་ཉོན་སྒྲིབ་ཟད་པར་སྤངས་པའི་གི་འགོག་བདེན་ཟེར་བཞག་པའི་རྒྱུ་མཚན་འོ་དེ་འདྲ་ཅིག་ཡིན་ས་རེད་དྲན་གྱི་འདུག་དེ་ནི་ད་འདི་ལྟ་བུའི་གི་ཉོན་སྒྲིབ་ཟད་པར་སྤངས་པའི་གི་འགོག་བདེན་འདི་ད་ཆོས་ཉིད་རེད་མ་རེད་ཟེར་བའི་གི་ད་སྐད་ཆ་ཅིག་སླེབས་འགྲོ་གིན་ཟེར་བ། ད་དེ་ཡོང་དུས་ད་ལྟ་ཅི་ད་ངས་ལུང་དེ་ག་རང་བྲིས་བཞག་ཡོད་རེད། ད་འཇུག་པར་རང་འགྲེལ་འདི་ཚོ་ནས་ཁུངས་གཏུགས་ནས་དེ་ནི་ད་མྱང་འདས་ཟེར་མཁན་འདི་ཆོས་ཉིད་དེ་ག་རང་རེད་ཟེར་བ། ཆོས་ཉིད་འདི་གི་སྟེང་དུ་ག་རེ་ཟ་ཉོན་མོངས་པ་ལས་གྲོལ་བའི་གི་བྲལ་བྱ་ཡན་གར་བ་ཅིག་མྱང་འདས་མ་ཡིན། དེ་ནི་མྱང་འདས་ཟེར་མཁན་འདི་ད་སེམས་ཀྱི་ཆོས་ཉིད་ཉོན་མོངས་པའི་སྒྲིབ་པ་ལས་གྲོལ་བའི་གི་སེམས་ཀྱི་ཆོས་ཉིད་དེ་ག་རང་ལ་དེ་ནི་མྱང་འདས་ཟེར་དགོས་རེད་ཟེར་བ་ད་འདི་རེད་ལ། ད་མཚན་ཉིད་ཀྱི་སྐོར་ལ་དེ་ག་རང་རེད་འདུག་འདི་ནི་ད་མྱང་འདས་ཀྱི་ངོ་བོ་བཞེད་ཚུལ་ལ་དེ་ནི་གྲུབ་མཐའ་སོ་སོ་གི་ལུགས་དང་བོད་ཀྱི་ཆོས་བརྒྱུད་སོ་སོ་གི་བཞེད་སྟངས་ཤིག་འདུག་བ། ད་དེ་ཚོ་དམིགས་བསལ་གྱི་འགྲེལ་བཤད་མ་བརྒྱབ་ན་ཡང་འགྲིག་གི་འདུག་དྲན་གྱི་འདུག་ད་དྲི་བ་ཡོད་ན་དྲི་བ་དང་བསྟུན་པའི་ཐོག་ནས་ར་ལན་ཞུ་ན་ཡང་འགྲིག་གི་འདུག་དེ་ནི་མ་ད་ཁ་ཐུག་མ་དབྱེ་བ་ལ་འགྲོ་བཞག་ན་འགྲིག་གི་འདུག་ར། ད་མྱང་འདས་ལ་དབྱེ་སོང་བ་ཡིན་ན་ད་དབྱེ་སྒོ་རྣམ་པ་གསུམ་གྱི་ཐོག་ནས་ངས་ཞུས་བཞག་ཡིན། སྒྲའི་བརྗོད་རིགས་ཀྱི་སྒོ་ནས་གཅིག་དང་། དེ་ནི་ད་ངོ་བོའི་སྒོ་ནས་གཅིག་དང་། དེ་ནི་ཐེག་པ་གི་སྒོ་ནས་གཅིག་རེད་བ། ད་ངོ་བོའི་སྒོ་ནས་དབྱེ་སོང་བ་ཡིན་ན་རང་བཞིན་མྱང་འདས། མི་གནས་མྱང་འདས། ལྷག་བཅས་མ་རེད་ད། སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་སོང་བ་ཡིན་ན་རང་བཞིན་མྱང་འདས། མི་གནས་མྱང་འདས། ལྷག་བཅས་མྱང་འདས། ལྷག་མེད་མྱང་འདས། འོ་ད་འདི་རྣམ་པ་བཞི་འདུག་དེ་ད་རང་བཞིན་མྱང་འདས་ཟེར་མཁན་དེ་ག་འདྲ་ཅིག་ལ་བཞག་འགྲོ་དགོས་རེད་ཟེར་ན། ད་སྤྱིར་བཏང་མྱང་འདས་ཟེར་མཁན་འདི་ཁོ་འབྲེལ་བའི་ཆ་ནས་བཞག་བཞག་པ་ཞིག་རེད་འདུག་བ་ལ། འོ་ད་འདི་ཡོང་དུས་ཆོས་ཐམས་ཅད་ཀྱང་ཁོ་སྤྲོས་པ་ལས་བྲལ་ཚར་རེད། འོ་ད་འདི་ཆོས་ཐམས་ཅད་ཀྱང་སྤྲོས་པ་ལས་བྲལ་ཚར་ཡོང་དུས་དེ་ནི་ཆོས་ཐམས་ཅད་ཀྱང་རང་བཞིན་མྱང་འདས་ཡིན། ད་ངེད་ཀྱི་དམ་བཅའ་གཅིག་དེ་ད་གཞི་གྲུབ་པ་ཡིན་ན་རང་བཞིན་མྱང་འདས་ཡིན་པའི་ཁྱབ་རེད་བ། ཡིན་པ་ཡིན་ན་ཡང་སྐབས་སྐབས་སུ་རང་བཞིན་མྱང་འདས་ཟེར་མཁན་གྱི་དེ་ཆོས་ཉིད་གཅིག་པུ་ལ་གོ་ཡ་སྐབས་ཅིག་ཡང་ཡོད་ཟེར། འོ་ད་འདི་རེད། དེ་ནས་ད་མི་གནས་མྱང་འདས་རེད་དོ། ད་མི་གནས་མྱང་འདས་ཟེར་མཁན་དེ་ག་འདྲ་ཅིག་ཆགས་འགྲོ་གི་རེད་ཟེར་ན། ད་འདི་ལ་སྤྱིར་བཏང་རང་བཞིན་ག་རེ་ཟེར་མི་གནས་མྱང་འདས་ལ་ཡང་སྲིད་ཞི་གཉིས་ཀྱི་མཐའ་འགོག་པའི་ཆ་ནས་མི་གནས་མྱང་འདས་ཟེར་མཁན་སྐབས་ཅིག་ཡང་ཡོད་ས་རེད། དེ་ནས་ད་ལྟ་སྐུ་གསུམ་འགྲེལ་པ་དེ་ཚོ་ན་གསུང་སྲོལ་ལྟར་དུ་བྱས་ཡོང་དུས་ད་སྐུ་གཉིས་ཀྱི་དབང་གིས་ད་སྲིད་ཞི་གི་མཐའ་འགོག་ཚུལ་འདིའི་དབང་གིས་ཡང་དེ་ནི་མི་གནས་མྱང་འདས་བཞག་ཡའི་སྐབས་ཅིག་འདུག་ཟེར་བ། མདོར་ན་ད་མི་གནས་མྱང་འདས་ཟེར་མཁན་འདི་ཁོ་མཚན་གཞི་བཞག་བཞག་པ་ཡིན་ན་བྱང་ཆུབ་སེམས་དཔའ་དང་སངས་རྒྱས། རྟེན་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱིས་བསྡུས་པའི་མྱང་འདས་ལ་དེ་ནི་མི་གནས་མྱང་འདས་བཞག་དགོས་རེད་ཟེར་བ། ད་འདི་རེད་ལ། དེ་ནི་ད་གསུམ་པ། ད་གསུམ་པ་དང་བཞི་པ་མཉམ་དུ་འགྲོ་བཞག་གི་རེད་བ་ལ། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཟེར་མཁན་གཅིག་ད་དེ་ཡོང་དུས་དང་པོ་ལྷག་བཅས་ཟེར་མཁན་དེ་ང་ཚོ་ག་འདྲ་ཅིག་བསམ་བློ་བཏང་དགོས་འདུག་ཟེར་ན། ད་སྤང་བྱ་ལྷག་བཞག་པ་གཅིག་ལ་རེད་བ། སྤང་བྱ་སྤང་ཡ་ལྷག་བཞག་པ་གཅིག་ལ་དེ་ནི་ལྷག་བཅས་ཟེར་ད་བསམ་བློ་དེ་འདྲ་ཅིག་བཏང་དགོས་ཡིན་ས་རེད་དྲན་གྱི་འདུག་ད་དེ་ཡོང་དུས་ད་སངས་རྒྱས་མ་གཏོགས་པའི་གི་རྟེན་སངས་རྒྱས་མ་གཏོགས་པའི་གི་གང་ཟག་གི་རྒྱུད་ཀྱིས་བསྡུས་པའི་གི་མྱང་འདས་ཡིན་སོང་བ་ཡིན་ན་དེ་ནི་ལྷག་བཅས་ཡིན་པས་ཁྱབ། རྟེན་སངས་རྒྱས་ཀྱི་རྒྱུད་ཀྱིས་བསྡུས་པའི་གི་མྱང་འདས་ཡིན་སོང་བ་ཡིན་ན་ནི་ལྷག་མེད་ཡིན་པའི་གི་ཁྱབ། ད་ངེད་ཀྱི་ང་རང་གི་ཡང་དམ་བཅའ་གཅིག་འདི་ཡིན། ད་དེ་འདྲ་ཡིན་སོང་བ་ཡིན་ན་ད་དོགས་གཞི་ག་འདྲ་ཞིག་སླེབས་འགྲོ་གི་རེད་ཟེར་ཡོང་དུས་ད་ཕལ་ཆེར་མྱང་འདས་འདི་ཕལ་ཆེར་ཚར་འགྲོ་གི་རེད་དྲན་གི། ད་འདི་ལན་བརྒྱབ་ཡོང་དུས་ར། ད་གལ་སྲིད་སངས་རྒྱས་མ་གཏོགས་པའི་གི་རྒྱུད་ཀྱིས་བསྡུས་པའི་མྱང་འདས་ཡིན་ན་ལྷག་མེད་ཡིན་པས་ཁྱབ་པ་དང་། ད་སངས་ཁྱབ་པ་དང་དེ་ནི་རྟེན་སངས་རྒྱས་ཀྱིས་བསྡུས་པའི་མྱང་འདས། ག་རེ་ཟེར་ད་ཏོག་ཙམ་ནོར་ཡིན་ཟེར། སངས་རྒྱས་མ་གཏོགས་པའི་གི་རྒྱུད་ཀྱིས་བསྡུས་པའི་གི་མྱང་འདས་ཡིན་ན་ལྷག་བཅས་ཡིན་པས་ཁྱབ་པ་དང་། སངས་རྒྱས་ཀྱི་རྒྱུད་ཀྱིས་བསྡུས་པའི་མྱང་འདས་ཡིན་ན་ད་ལྷག་མེད་ཡིན་པས་ཁྱབ་སོང་བ་ཡིན་ན། ད་ལྟ་ང་ཚོ་འགྲེལ་པ་དོན་གསལ་འདི་ཚོ་ནང་ལོགས་ལ་ཐབས་ཀུན་ཤེས་ལ་བརྟེན་ནས་ཉན་རང་དགྲ་བཅོམ་པ་གཉིས་ཀྱིས་ལྷག་བཅས་དང་ལྷག་མེད་མྱང་འདས་ཐོབ་ཀྱི་རེད་ཟེར་མཁན་ཅིག་གསུངས་འདུག་བ། འོ་ད་འདི་ག་འདྲ་རེད་ཟེར་མཁན་ཅིག་དང་། དེ་ནས་རྟེན་སངས་རྒྱས་ཀྱི་རྒྱུད་ཀྱི་མྱང་འདས་ལྷག་མེད་ཡིན་པའི་གི་ཁྱབ་སོང་བ་ཡིན་ན། དེ་ནི་སྐུ་གསུམ་འགྲེལ་པ་དང་། དེ་ནས་ག་རེ་ད་མདོ་གསེར་རིའི་གདམས་པ་དེ་ཚོ་ནང་ལོགས་ལ་གཟུགས་སྐུ་གཉིས་ལ་ལྷག་མེད་ཀྱི་མྱང་འདས་ཟེར་གསུངས་བཞག་འདུག་ཨ། ཆོས་སྐུ་མ་ད་གཟུགས་སྐུ་གཉིས་ལ་ལྷག་བཅས་ཀྱི་མྱང་འདས་གསུངས་བཞག་འདུག་དེ་ནས་ཆོས་སྐུ་ལ་ལྷག་མེད་ཀྱི་མྱང་འདས་གསུངས་བཞག་འདུག་ཨ་ཟེར་བ། འོ་ད་འདི་གི་ད་དྲི་བ་གཉིས། དོགས་པ་གཉིས་སླེབས་ཡོང་དུས་ད་འདི་ལན་བརྒྱབ་ཡོང་དུས་དེ་ནི་ཚང་མ་ཚར་འགྲོ་གི་རེད་དྲན་གྱི་འདུག་ར། དེ་རྩོམ་ཆོས་ཡོངས་སུ་རྫོགས་པ་དེ་ལ་བསྡུ་འགྲོ་གི་རེད་དྲན་གྱི་འདུག་ད་འདི་ལན་བརྒྱབ་ཡོང་དུས་ད། དང་པོ་འགྲེལ་པ་དོན་གསལ་ནང་ལོགས་ལ། ཐབས་ཀུན་ཤེས་ལ་བརྟེན་ནས་ཉན་རང་གཉིས་ཀྱིས་ལྷག་བཅས་དང་ལྷག་མེད་མངོན་དུ་བྱེད་ཀྱི་རེད་ཟེར་མཁན་འདི་ཁོ་སྤྱིར་བཏང་ལྷག་བཅས་ལྷག་མེད་ཀྱི་དབང་དུ་མ་ཡིན་པ་ཁོ་རྟེན་ཕུང་པོ་རགས་པ་ཙམ་དང་འབྲེལ་བའི་གི་ཆ་ནས་རེད་བ། ལྷག་མེད་ཟེར་མཁན་འདི་རྟེན་ཕུང་པོ་རགས་པ་ཙམ་དང་འབྲེལ་བའི་གི་ཆ་ནས། ལྷག་བཅས་ཟེར་མཁན་འདི་རྟེན་ཕུང་པོ་རགས་པ་དང་བཅས་པའི་ཆ་ནས་བཞག་བཞག་པ་རེད་མ་གཏོགས་སྤྱིར་བཏང་ལྷག་བཅས་ཀྱི་ལྷག་མེད་ཀྱི་དོན་ཅིག་མ་རེད། འོ་ད་འདི་ཡིན་རོ། ད་འདིའི་ལན་འདི་རེད། འདི་ཡོང་དུས་ད་འགལ་བ་ཡོད་མ་རེད། ད་རྟེན་སངས་རྒྱས་ཀྱི་རྒྱུད་ཀྱི་ད་མྱང་འདས་འདི་ལྷག་མེད་ཡིན་པས་ཁྱབ་སོང་ཡིན་ན་སྐུ་གཉིས་ཟེར་ནས་མི་འདུག་ཡང་ན་ཁ་ཤས་ཀྱིས་སྐུ་གཉིས་ད་ཚིག་ལ་ཁོ་སྤྱིར་བཏང་མི་འདྲ་བ་ཞིག་སླེབས་འགྲོ་གི་འདུག་འདི་ད་ག་རེ་ཟེར་ད། སྐུ་གསུམ་ལ་འཇུག་པའི་སྒོ་ན་སྐུ་གཉིས་ཁོ་རང་རང་ལྷག་མེད་མྱང་འདས་ཡིན་པའི་ཚུལ་འདྲ་པོ་གསུངས་བཞག་འདུག་དེ་ནས་མདོ་གསེར་རིའི་གདམས་པའི་ནང་ལོགས་ལ་ཡིན་ན་སྐུ་གཉིས་ལ་བརྟེན་ནས་སངས་རྒྱས་རྣམས་ཀྱིས་ལྷག་མེད་ནས་མྱ་ངན་ལས་འདས་པ་བསྟན་ཟེར་ཡོང་དུས་ད་གང་ལྟར་སྐུ་གཉིས་ལ་ལྷག་མེད་མྱང་འདས་ཟེར་ནས་མི་འདུག་སྐུ་གཉིས་ལ་མ་རེད་ད་སྐུ་གཉིས་ལ་ལྷག་བཅས་མྱང་འདས་ཟེར་ནས་མི་འདུག་སྐུ་གཉིས་ལ་བརྟེན་ནས་ལྷག་བཅས་མྱང་འདས་ཟེར་ནས་མི་འདུག་འོ་ད་འདི་ག་རེ་ལ་དགོངས་ནས་གསུངས་བཞག་པ་རེད་ཟེར་ན་ཉན་ཐོས་དང་རྗེས་སུ་མཐུན་པར་གསུངས་བཞག་རེད་མ་གཏོགས་སྤྱིར་བཏང་ལྷག་བཅས་ལྷག་མེད་ཀྱི་སྐད་ཆ་ཅིག་མ་རེད། འོ་ད་འདི་རེད་རོ། འདི་བྱས། དེ་ནས་འདི་བྱས་ད་འདི་ཡོང་དུས་ད། ད་འདི་ཡོང་དུས་ད་ཕལ་ཆེར་ད་ཚང་མ་ད་ལྟ་འདི་ད་ཉན་ཐོས་ཀྱི་ལྷག་བཅས་ལྷག་མེད་ཀྱི་བཞེད་སྟངས་ལ་ཡང་དཔེ་མང་པོ་ཞིག་སླེབས་འགྲོ་གི་འདུག་འདི་ཚོ་ཚང་མ་ཀྱང་དེ་འདིའི་ནང་ལ་བསྡུ་འགྲོ་གི་རེད་དྲན་གི་འདུག་ཡིན་ནའང་ད་ལྟ་སེམས་ཙམ་པའི་གི་སྐབས་ལ་དམིགས་བསལ་ཞུ་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་མཁས་པ་མང་ད་སེམས་ཙམ་པ་དང་སྤྱིར་བཏང་ཉན་རང་ཉན་ཐོས་སྡེ་པ་གཉིས་ཀྱི་ལྷག་བཅས་ལྷག་མེད་ཟེར་མཁན་འདི་ཁོ་རང་ཉན་པ་ལྷག་བཅས་མངོན་དུ་བྱེད་མཁན་ཉན་རང་གཞིར་བཞག་བྱས་སོང་ཡོད་ན་དེ་ནི་གཅིག་པ་གཅིག་རྐྱང་རེད། ལྷག་བཅས་ལྷག་མེད་ཟེར་ཕུང་པོ་བཅས་མ་བཅས་རེད། ཡིན་ནའང་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་ཉན་ཐོས་སྡེ་པ་གཉིས་ཀྱི་ཡིན་སོང་བ་ཡིན་ན་ཁོ་དགྲ་བཅོམ་མཐར་ཐུག་ཟེར་བ། དགྲ་བཅོམ་གྱི་འབྲས་བུ་ཐེག་དམན་གྱི་འབྲས་བུ་མངོན་དུ་བྱས་ཚར་ནས་ཡང་བསྐྱར་ཐེག་ཆེན་གྱི་ལམ་ལ་ཞུགས་ཡ་དེ་འདྲ་ཡོད་རེད་པས་ཟེར་ན་འདི་ཡོད་མ་རེད། ཡིན་ནའང་ད་སེམས་ཙམ་པའི་གི་ལུགས་ལ་གང་ཟག་གཉིས་ཕྱེ་བ་རེད། ད་འདི་སེམས་ཙམ་པ་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་ཟེར་བའི་གི་སྐད་ཆ་ཅིག་ཡོད་མ་རེད། ད་ལུང་གི་རྗེས་འབྲང་ཡིན་ནའང་ཡིན། རིགས་པའི་རྗེས་འབྲང་ཡིན་ནའང་ཡིན། ཕ་ད་ཉན་རང་ཞི་བ་བགྲོད་པ་གཅིག་པུ་པ་ཡིན་སོང་བ་ཡིན་ན་ནི་འོ་ད་འདི་ཐེག་དམན་གྱི་ལམ་གྱི་འབྲས་བུ་མངོན་དུ་བྱས་ཚར་བའི་གི་རྗེས་ལ་ཡང་བསྐྱར་ཐེག་ཆེན་གྱི་ལམ་ལ་ཞུགས་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། ངས་སྐར་མ་ དེ་ནི་ 2 ཙམ་ཞིག་འདི་རུ་གནང་། བྱང་ཆུབ་ཡོངས་འགྱུར་བ་ཡིན་སོང་བ་ཡིན་ན་ནི་ད་འདི་ཐེག་ཆེན་གྱི་ཐེག་དམན་གྱི་འབྲས་བུ་ཐོབ་ནས་ནི་ཡང་བསྐྱར་ད་ཐེག་དམན་གྱི་ག་རེ་ཟ་ཐེག་དམན་གྱི་འབྲས་བུ་མངོན་དུ་བྱས་ནས་དེ་ཐེག་ཆེན་གྱི་ལམ་ལ་ཞུགས་ནས་ད་འོ་དེ་འདྲ་ཞིག་རེད་ཟེར། འོ་ད་འདི་རེད་བ། ད་འདི་ནི་ད་བཞི་པ་ད་གསུམ་པ་འདི་ལྷག་བཅས་ལྷག་མེད་ག་རེ་ཟ་ཐེག་ཆེན་ཐེག་དམན་གྱི་མྱང་འདས་ཡིན་ཟེར་བ། ད་འདི་ཐེག་ཆེན་ཐེག་དམན་གྱི་མྱང་འདས་ནི་དམིགས་བསལ་ཞུ་དགོས་ཡ་མི་འདུག་གང་ལྟར་སྤྱིར་བཏང་ཐེག་ཆེན་མྱང་འདས་ཡིན་ན་དེ་ནི་ཐེག་ཆེན་དང་ཐེག་དམན་གྱི་མྱང་འདས་གང་རུང་ཡིན་པས་མ་ཁྱབ་ཟེར་ཞུ་ཡ་དང་དེ་ནི་སྐར་མ་1་ཡིན་ད་རང་། ད་ཆོས་འཁོར་འདི་ངས་ས་བཅད་རྣམ་པ་བཞི་གི་ཐོག་ནས་ཞུས་བཞག་པ་འོ་དེ་ག་རང་ཡིན། ད་ཆོས་འཁོར་ཡིན་སོང་བ་ཡིན་ན། ག་རེ་ཟ་སྟོན་པའི་གི་གསུང་རབ་དང་ལམ་གྱི་བདེན་པ་གང་རུང་ཡིན་དགོས་རེད། དེ་ནི་འགོག་བདེན་ཆོས་འཁོར་མ་རེད་ཟེར་ཅིག་ད་སྤྱིར་བཏང་བོད་ཀྱི་ད་ཆོས་བརྒྱུད་མང་ཆེ་ཤོས་ཀྱི་འགོག་བདེན་ཆོས་འཁོར་རེད་ཟེར་གསུང་མཁན་མང་པོ་ཅིག་འདུག་ཡིན་པ་ཡིན་ན་ད་ལྟ་ངས་ད་ག་རེ་ཟ་དཔལ་སྤྲུལ་སྤྱི་དོན་དང་ལེགས་བཤད་གསེར་ཕྲེང་དེ་ཚོ་ཁུངས་གཏུགས་ནས་ད་གནས་སྐབས་ཀྱི་ད་ཆོས་འཁོར་འགོག་པའི་བདེན་པ་ཆོས་འཁོར་མ་རེད་བཞག་བཞག་པ། འོ་དེ་འདྲ་ཅིག་རེད། དེ་ནས་ད་གཞན་པ་དེ་ཚོ་ད་དྲི་བ་དང་བསྟུན་གྱི་ད་ལན་ཕུལ་ཆོག་ན་ལན་ཕུལ་ན་དེ་ནས་འཐུས་ས་རེད་དྲན་གྱི་འདུག་ལགས་སོ། རྒན་དང་པོ་ཡིན། ཡ། རྒན། ཚང་མ་ལོ་ལ་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་འདི་ཡིན། ད་ད་ལྟ་སློབ་དཔོན་མཆོག་གིས་ད་ལྟ་རྩོམ་ཤོག་ནང་ལོགས་ལ་ཕལ་ཆེར་ཡོད་ས་མ་རེད། འགོ་དེ་ད་ལྟ་འདི་གསུངས་སོང་ཨ། ག་རེ་ཟེར་བས་ནི་མཆོད་བརྗོད་དེ་གླེང་གཞིའི་འགྲེལ་པ་ཡིན་མ་ཡིན་སྐོར་ལ། ཨ་ནི། ག་རེ་ཟེར་ལ་ཏེས་གོ་མ་ མཆོད་བརྗོད་གླེང་གཞིའི་འགྲེལ་པ་ཡིན་ཟེར་ཡ་ཅིག་ཡོད་པ། མཆོད་བརྗོད་དེ་གླེང་མཆོད་བརྗོད་གླེང་གཞིའི་འགྲེལ་པ་ཡིན་ཟེར་ཡ་ཅིག་རྒན་གྱིས་ད་ལྟ་ཅིག་འགོ་དེ་ཅིག་གསུངས་སོང་ཨ། ལགས་སོ་ལགས་སོ། འོ་དེའི་སྐོར་ལ་ངས་དོགས་པ་ཅིག་ཟ་སོང་། ལགས་སོ། ད་དེ་ག་རེ་ཡིན་ཟེར་ན་འདི་ཡིན། རྒན་ཁྱེད་རང་ད་ལྟ་དུམ་བུ་གསུམ་བཏང་སོང་ཨ། ག་རེ་ཟ། ཡིན་ཙམ་མིན་བཏང་སྙོམས་བཞག་མཁན་གསུམ་ཡོད། བཏང་སྙོམས་བཞག་མཁན་དེ་ནང་ལོགས་ལ་ཡ་འཕགས་སེང་གཉིས་དེ་བརྩིས་གནང་སོང་ཨ། ད་དེ་ངས་བསམ་བློ་བྱས་ན། འཕགས་པ་གྲོལ་སྡེས་ད་ལྟ་ཉི་སྣང་གི་ནང་ལོགས་ལ་ད་ལྟ་སེམས་བསྐྱེད་འགོ་འཛུགས་དུས་སྐབས་ལ་ག་རེ་གསུངས་རེད་ཟེར་ན། རེ་ཞིག་དང་པོར་གསུངས་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། འདི་འདོད་པ་དང་དེ་འདོད་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་པར་བྱའོ། ཞེས་གསུངས་ཟེར་ནས་གང་ཅི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་དང་། ཡུམ་གྱི་མདོའི་ནང་ལོགས་ལ། ཤེས་རབ་བུ་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་སངས་རྒྱ་བར་འདོད་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྩོན་པར་བྱའོ་ཟེར་ཡ་གི་མདོ་གཉིས་འདི་ལྟག་སྤྲོད་སྦྱར་བྱས་ནས་ཨ་ནི་འདི་མདོ་རྒྱན་སྦྱར་བའི་ད་མགོ་དང་པོ་དེ་འདི་སྒང་ལ་བཙུགས་རེད་ད། བྱས་ཙང་ཀ་གླེང་གཞི་འདི་ནས་གྲས་ལ་ཡར་ཕུད་བྱས་དང་པོ་ཁོ་རང་སྦྱར་ཡ་དེ་རེ་ཞིག་དང་པོར་ཟེར་ནས་སེམས་བསྐྱེད་ནས་འགོ་བཙུགས་བྱས་གཅིག་གསུང་གི་འདུག་ད་འདི་ག་རེ་ཟེར་དགོས་རེད། འཕགས་པས་མཆོད་བརྗོད་གླེང་གཞི་དང་སྦྱར་གྱི་མེད་པའི་ཨ་ནི་རྒྱུ་མཚན་ལ་གཅིག་བྱས་ན་འགྲོ་གི་མེད་འགྲོ་བསམ་སོང་། ད་ངའི་དོགས་པ་གཅིག་འདི་རེད་ད། ད་དེ་ནས་གཉིས་པ་དེ་ལ་སློབ་དཔོན་སེང་གེ་བཟང་པོས་རྒྱན་སྣང་གི་ནང་ལོགས་ལ་གླེང་གཞིའི་བཤད་པ་འདི་མཛད་ཡོད་རེད་པ། ག་པར་མཛད་ཡོད་རེད་ཟེར་ན། དགོས་འབྲེལ་མཛད། དགོས་འབྲེལ་གྱི་བཤད་པ་མཛད་པའི་འོག་ལ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་ཡ་གི་མངོན་རྟོགས་རྒྱན་གྱི་དགོས་འབྲེལ་ཡོད་རེད་པ། དགོས་འབྲེལ་གྱི་བཤད་པ་མཛད་པའི་འོག་ད་ལྟ་བསྡུས་དོན་གྱི་བཤད་པ་མ་མཛད་པའི་སྔོན་དེ་ལ་ཨ་ནི་གླེང་གཞིའི་བཤད་པ་མཛད་པ་རེད་ཟེར། བྱས་ཙང་ཀ་འདུག་སེ་ལྟ་སོང་ན་སློབ་དཔོན་གྱིས་དགོས་འབྲེལ་འདི་མ་རེད། མཆོད་བརྗོད་འདི་གླེང་གཞི་གི་འགྲེལ་པ་མ་ཡིན་པ་འདི་ནས་ཅིག་གོ་གི་མེད་འགྲོ་བསམ་བསམ་རེད་འདུག་ལྷག་པར་དུ་ཡང་སློབ་དཔོན་གྱིས་ད་ལྟ་ཉི་ཁྲི་ད་ལྟ་བསྡུས་དོན་ལེའུ་བརྒྱད་མ་པོད་གསུམ་བྱེད་མཁན་ཅིག་ཡོད་པ། འོ་དེ་གི་ནང་ལོགས་ལ་གླེང་གཞི་ད་ལྟ་ཡུམ་གྱི་མདོའི་གླེང་གཞི་ཡོངས་རྫོགས་དེ་བཀོད་ནས་འདི་མངོན་རྟོགས་རྒྱན་གྱི་འདི་གིས་འདི་བསྟན་པ་རེད་ཟེར་ནས་ཁྱོན་ནས་མ་སྦྱར་བ་བྱས། དང་པོ་དེ་ལ་ད་ཅི་ངས་མདོ་དྲངས་པའི་ཚིག་འདི་གི་མཇུག་ལ། དེ་ནི་སེམས་བསྐྱེད་པ་མདོར་བསྟན་པའོ་ཟེར་ནས་དང་པོ་དེ་ལ་འདི་སྦྱར་ད། སྦྱར་ཡ་ངོ་མ་དེ་འདི་ལ་སྦྱར་ནས་གསུངས་བཞག་བྱས་ཙང་ཀ་ད་ངས་དོན་དག་སྙིང་པོ་དེ་ག་རེ་ཞུ་དགོས་རེད་ཟེར་ན། འཕགས་པ་དང་སློབ་དཔོན་གཉིས་ཀས་བཏང་སྙོམས་སུ་བཞག་མི་འདུག་མཆོད་བརྗོད་གླེང་གཞིའི་འགྲེལ་པ་མ་ཡིན་པ་ཕལ་ཆེར་ཁོ་གཉིས་གཉིས་ཀས་དགོངས་པ་བཞེས་བཞག་འོ་དེ་འདྲ་བསམ་དགོས་རེད། ད་བྱས་ཙང་ངས་དེ་འདྲ་བསམ་གྱི་ཡོད་དུས་རྒན་ང་གཉིས་ད་བསམ་ཚུལ་མ་མཐུན་པ་ཡིན་དུས་རྒན་ཁྱེད་རང་གིས་བཏང་སྙོམས་ཡིན་སྟངས་འདི་ཨ་ནི་འདི་ལ་ཡ་གསལ་བཤད་ཅིག་གནང་རོགས་བྱེད། ངས་འོ་དེ་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། རེད་ད། ད་སྤྱིར་བཏང་གི་སློབ་དཔོན་སེང་གེ་བཟང་པོ་གི་རྒྱན་སྣང་འདི་ཚོ་ནང་ལོགས་ལ་ད་གླེང་གཞི་འགྲེལ་བཤད་བརྒྱབ་དང་བརྒྱབ་ཡོད་རེད་བ་ལ། གླེང་གཞི་བརྒྱབ་ཡོད་རེད། ཡིན་ནའི་ངས་ཡ་ད་གླེང་གཞི་འགྲེལ་བཤད་བརྒྱབ་པ་འདི་མངོན་རྟོགས་རྒྱན་གྱི་མཆོད་བརྗོད་འདི་དང་འབྲེལ་ནས་འགྲེལ་བཤད་བརྒྱབ་མི་འདུག་རེད། སྤྱིར་བཏང་གི་འགྲེལ་བཤད་བརྒྱབ་ཡོད་རེད་བ། སློབ་དཔོན་སེང་གེ་བཟང་པོ་གི་རྒྱན་སྣང་གི་གླེང་གཞི་འགྲེལ་བཤད་བརྒྱབ་རེད། ཡིན་ནའི་ཁོ་སྤྱིར་བཏང་གི་འགྲེལ་བཤད་བརྒྱབ་རེད་མ་གཏོགས་མཆོད་བརྗོད་ཀྱི་འདི་སྦྱར་ནས་འགྲེལ་བཤད་བརྒྱབ་རྒྱུ་ཞིག་རེད་མི་འདུག་གསུངས་པ་ད་འདི་ཡིན་ལ། མ་རེད། ངས། ད་འདི་ད་གི་ཁོས་འཕགས་པ་རྣམ་གྲོལ་སྡེ་གི་ལུང་ཅིག་གསུངས་སོང་། འོ་ད་འདི་ལུང་འདི་གི་ད་སྤྱིར་བཏང་མཆོད་བརྗོད་འགྲེལ་པ་ཡིན་པའི་གི་ག་རེ་ཟ་རྒྱུ་མཚན་ཅིག་ཆགས་ཀྱི་མི་འདུག་ཨ་ལ། ད་སྤྱིར་བཏང་ཁོ་དང་པོ་ཉིད་དུ་བསྟན་སོང་བ་ཡིན་ན་ཡིན་གཅིག་མིན་གཅིག་གླེང་གཞི་ཡིན་དགོས་པའི་རྒྱུ་མཚན་ཅིག་ཡོད་མ་རེད་བ། མ་རེད་ད། ཡ་རྒན། ཨོ་ཡ། ད་འདི་དང་པོ་དེ་ལ། ཏེ་ཏེ་ཏེ་རྒྱག་གོ་ཡ་ཡ་རྒན་སོ། ཨོ་དང་པོ་དེ་ལ་འདི་རྩོམ་ཤོག་ད་ཞིབ་ཆ་ཚ་པོ་འདྲ་པོ་བྱས་ནས་སྤྱིར་བཏང་རྩོམ་ཤོག་བྲིས་པ་ཙམ་མ་ཡིན་པར་ཅིག་དཀའ་ལས་འདྲ་པོ་བྱུང་ནས་བྲིས་ཤག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་གི་ཡོད། དེ་འདྲ་པོ་གི་རྩོམ་ཤོག་སུས་བྲིས་ན་ཡང་། ཡིན་ན་ཡང་དེ་ནས་ད་དེ་36་ནང་ལ། 36་གི་ཞལ་ཆེམས་ཨང་33་པ་དེ་ནང་ལ་ཅིག་ལྟ་ད་ར་བ། དེའི་ནང་ལ་སློབ་དཔོན་གྱིས་ཁུངས་ག་རེ་ཡིན་ན་སྨོས་མི་འདུག་གཞན་དག་ཚོ་བྲིས་བྲིས་འདུག་བྲིས་བྲིས་ནི་ད་སྡེ་དགེ་བསྟན་བཅོས་ཡིན་པའི་སྐད་ཆ་ར། འོ་དེ་ལ། གོ་གོ་གི་འདུག་དེའི་ཁུངས་འདྲེན་ཡིག་ཆ་གསུངས་ཡིན་པས། མ་མེད་མེད་མེད། ཞལ་ཆེམས་33་པ་དེ་ནང་། བྱས་ཙང་ང་ཚོ་གི་ཆོས་དང་རིག་གཞུང་འདི་འདྲའི་གི་ཁ་སླེབས་དགོས་དུས་འདི་མཁྱེན་ཚུན་ཆོད་ནས་ཧ་ལས་ཡག་གི་སྲོག་རྩ་དཔེར་ན་གནམ་གྲུ་ནམ་མཁའ་ནས་འཕུར་ཡག་གི་གཟེར་ཁ་གཅིག་གོ་སོང་བ་ཡིན་ན་ཡང་ས་ལ་ལྷུང་འགྲོ་ཡག་གི་ཉེན་ཁ་དེ་འདྲ་ཞིག་འདུག་དེ་དུས་དེ་ནི་འདྲི་བྱས་ཚར་དོ། དེ་ལུང་གི་རེད་བ་ལ། ལུང་མ་རེད། དེ་མ་གི་མངོན་རྟོགས་རྒྱན་ལས་ཟེར་དགོས་ཡ་དེ་ཕོ་ལོ་བྲིས་འདུག་ཨ། འབྲས་བུ་གཉིས་ཀྱི་སྦྱོར་ཀློག་ལས་འཕྲིན་ལྔ་པ་ནང་ལ་ཡོད་རེད་བྲིས་འདུག་ཨ། དེ་ཁུངས་ཡོད་མ་རེད་ད། ཡོང་ན་འགྲིག་བྲིས་དགོས་ཀྱི་རེད། ཡོང་ན་ག་རེ་ཡིན་ནའི་གཅིག་བྲིས་དགོས་ཀྱི་དེ་རེད། དེ་ག་ནང་བཞིན་གྱི་མ་གི་39་གི་ཚིག་གསལ་ནང་ལོགས་ལ་བྲིས་མི་འདུག་ལ། ཡོང་ན་ཤོག་ངོས་རིང་པོ་དེ་ཡིན་ན་ཕོ་ལོ་བྲིས་དགོས་ར། ཨེ་ནི་དེ་ཡིན་ན་པེཇ་བྲིས་དགོས་ར། དེ་ཚོ་ཁྱད་མཚར་འདུག་འདི་འདྲ་པོ་གི་ལག་རྟགས་གནང་དགོས་དུས་འདི་ཚོ་ཁྱད་ཆོག་མ་རེད། གལ་སྲིད་ཁྱད་སོང་བ་ཡིན་ན་གནམ་གྲུ་བཟོ་མཁན་མི་གཅིག་མཛད་དཀའ་གཅིག་གོ་འགྲོ་ལས་གཅིག་པ་རེད། གཅིག་དེ་རེད། དེ་ནས་སློབ་དཔོན་མཆོག་ལ་དྲི་ཡ་ལ། ད་མྱང་འདས་ཀྱི་འདི་ནང་ལས་ནི་བཱ་ན་ཟེར་དྲངས་འདུག་ད་འདི་ཚིག་དེ་ངའི་སློབ་སྟོན་པ་དགེ་ལགས་མཆོག་གིས་ལེགས་སྦྱར་པའི་དགོངས་པར་དེ་ཁོང་གིས་ཟེར་ན་ཚིག་འདི་ཚོ་གི་རིགས་དེ་ལེགས་སྦྱར་དག་མ། ས་བོན་འདྲེས་མ་ཁྱོན་ནས་མ་རེད་གསུངས་རེད། ད་དཔེ་ཡག་པོ་ཅིག་རེད། ཡིན་ན་ཡང་ངས་ཁྱེད་ལ་བཀའ་འདྲི་ཞུ་ཡ་ལ། ནི་བ་ན་ཟེར་ཡ་དེ་ཁྱེད་འཇུག་ས་མང་པོ་ཅིག་ནང་ལ་གསུངས་འདུག་སྟེ། ཀུན་མཁྱེན་རོང་ཟོམ་པ་ཆོས་ཀྱི་བཟང་པོ་གིས་ཐེག་ཆེན་ཚིག་མཛོད་ནང་ལ། ཁ་ཐུག་འགྲེལ་བཤད་རྒྱག་གི་འདུག་ཤི་བ། ནི་བ་ན་ཟེར་དེ་ཤི་བ་ལ་གོ་གི་རེད་ལོ་རེད། དེ་ནས་ནི་བ་ནོ་ཨ་ཀ་ནིག་ཟེར་བ་ཡིན་ན་མི་ཤི་བ་ལ་གོ་གི་རེད་གསུངས་རེད། ནི་བ་ནོ་བི་ཅུག་ཟེར་ན་དགེ་སློང་མྱ་ངན་ལས་འདས་པ་ལ་གོ་གི་རེད། དེ་ཚོ་ལ་མར་གོ་དོན་ལ་འགྲེལ་བཤད་ག་འདྲ་རྒྱག་གི་རེད་ཟེར་དགོས་དུས། མི་ཤི་བ་ཟེར་ཡ་དེ་འབར་བའི་མཚན་ཉིད་ཉེ་བར་ཞི་བ་ལ་གོ་རྒྱུ་རེད། དགེ་སློང་མྱ་ངན་ལས་འདས་པ་ཟེར་དགོས་དུས་སྐབས་སུ་ལ་དུག་གསུམ་གྱི་འབར་བའི་མཚན་ཉིད་ཉེ་བར་ཞི་བ་རེད་ཟེར་དེ་རེད། ཡིན་ན་ངས་ཁྱེད་ལ་བཀའ་འདྲི་ཞུ་ཡ་ལ། འདིའི་ཚིག་དེ་གཞུང་ཆེན་ཁག་ནང་སླེབས་ཀྱི་རེད་ལ། ད་ག་ནང་བཞིན་གྱི་སྒྲ་གི་བསྟན་བཅོས། ད་ལྟ་འཆི་མེད་མཛོད་དང་དེ་གའི་དང་ནད་གི་ཚིག་མཛོད་ཚུན་ཆོད་ནང་ནས་སླེབས་ཏེ་དེ་དཔེ་རྩ་ཆེན་པོ་ཅིག་རེད། འདི་ལས་ལྟ་འོང་དུས་མྱང་འདས་ཟེར་བསྡད་ཡ་དེ་ང་ཚོ་གི་དུས་ནམ་རྒྱུན་ཐེག་པ་ཆེན་པོ་ག་གི། ཐེག་པ་ཆེན་པོའི་གི་ནང་ལོགས་ལ་ཉན་ཐོས་ཀྱི་མྱང་འདས་ནང་བཞིན་མི་ཤི་བ་ནང་བཞིན་མ་རེད་ད་ཟེར་ཁ་བྱེད་ཀྱི་ཡོད་རེད་དེ། ལེགས་སྦྱར་གྱི་སྐད་དོད་ནང་ལོགས་ལ་དེ་རེད་མ་གཏོགས་གོ་རྒྱུ་ཐིགས་པ་ཅིག་ཕལ་ཆེར་ངས་དྲན་ན་ཡོད་མ་རེད་དྲན་དགོས་རེད། ཁྱེད་ཀྱིས་ཟེར་ན་འོ་འདི་ག་འདྲ་ཡིན། འདི་ད་ཐེག་ཆེན་མྱང་འདས་ཟེར་དགོས་དུས་སྐབས་སུ་མི་ཤི་བ་ནང་བཞིན་མ་རེད། འགྲོ་དོན་ཚུར་འབྱུང་དགོས་ཟེར་དེ་ཁོ་སྨོན་ལམ་གྱི་སྟོབས་ཀྱིས་འབྱུང་དགོས་རེད་མ་གཏོགས་འདིའི་གི་ཚིག་ནང་ལས་མི་ཤི་བ་ནང་བཞིན་མ་ཡིན་ངེས་གི། དེ་ནས་ཅིག་སེམས་ཅན་གྱི་འགྲོ་དོན་འབྱུང་བ་ཅིག་གོ་ཡ་མི་འདུག་བ། གཅིག་དྲི་བ་དེ་ཡིན། དེ་ནས་གཉིས་ལ་ཁྱེད་ཀྱི་འོག་འདི་ལ། ད་ཤེས་རིག་དང་ཅི་གསར་གཏོད་ཡིན་གསུངས་སོང་ནས་དེ་གསར་གཏོད་དུ་ཅང་རེག་གི་ཡོད་ན། དེ་རྒྱུད་བླ་མ་ནང་ལ་བ་དེ་གསུངས་ཡོད་རེད་བ། ཇི་སྲིད་སངས་རྒྱས་མ་ཐོབ་པར། མྱ་ངན་འདས་པ་མི་ཐོབ་སྟེ། འོད་དང་འོད་ཟེར་སྤངས་ནས་ཉི་མ་ལྟར་མི་གནས་ཞེས་ཟེར་སླེབས་ཚར་བ། ད་གང་ལྟར་ཡག་པོ་ཅིག་ཆད་འདུག་ཡིན་ན་ཡང་ང་དོགས་པ་ག་རེ་ཟ་རེད་ཟེར་དགོས་དུས། སངས་རྒྱས་མ་ཐོབ་བར་དུ་ལྷག་མེད་མྱང་འདས་ཐོབ་གི་མ་རེད་ཟེར་བསྡད་ཡ་དེ། ཁྱེད་ཀྱིས་དེ་མྱང་འདས་ཕྲ་རགས་ཀྱི་དབང་དུ་བྱས་ནས། ཕྲ་བའི་དབང་དུ་བྱས་ན་འཆད་དགོས་ཀྱི་རེད་ཟེར་ནས་གསུངས་འདུག་བ་ལ། བྱས་དུས་མྱང་འདས་ཕྲ་རགས་ཕྱེ་བ་དེ་ཡིག་ཆ་འདྲ་བོ་དེ་འདྲའི་ཁུངས་གཏུགས་ས་ཡོད་པ་ཡིན་ན་ནི། ད་ཧ་ཅང་གི་ད་དུང་དེ་ལས་ཀྱང་གཟི་བརྗིད་ཆེར་འགྲོ་གི་རེད། དེ་ནི་དེ་མ་ཡིན་པའི་གི་ཅིག་ང་ཚོ་གི་བསམ་ཚུལ་ཙམ་ནི་བསམ་ཚུལ་ཚོར་སྣང་ནི་ཚོར་སྣང་རེད་བ། འོ་དེ། ད་ག་འདྲ་དྲི་བ་གཉིས་ཡིན། ནི་བ་ན་ཟེར་ཡ་དེ་ལས། ང་ཚོ་ཐེག་པ་ཆེན་པོ་གི་མི་གནས་པའི་མྱང་འདས་བཤད་དགོས་དུས་དེ་འདྲའི་གི་ཚིག་མང་པོ་སྣོན་དགོས་ར། ཉན་ཐོས་ནང་བཞིན་མི་ཤི་བ་ནང་བཞིན་མ་ཡིན་ཟེར་ཏེ་གོ་རྒྱུ་གི་སྐད་དོད་ཡོད་རེད་པས། ཡང་ངས་བྱས་ན་མི་འདུག་ཁྱེད་བྱས་ན་ཡོད་རེད་པས། གཅིག་དྲི་བ་གཅིག་གཉིས་ལས་ཕྲ་རགས་ཕྱེ་བ་དེ་ཁུངས་ག་བ་ལ་གཏུགས་ཡོད། དྲི་བ་གཉིས་པ་དེ་ཡིན། ལགས་སོ། ཐུགས་རྗེ་ཆེ། ད་སྤྱིར་བཏང་ནིར་ཝཱ་ཎ་ཟེར་མཁན་དེ་ད་མཐའ་གཅིག་ཏུ་ཉན་ཐོས་ནང་བཞིན་ད་མི་བསད་པ་ནང་བཞིན་དེ་ད་གོ་དགོས་ཡིན་ས་མ་རེད་དྲན་གྱི་འདུག་ལ། ད་ལྟ་ངས་འདི་ལ་བྲིས་བཞག་པ་དེ་ཡང་རེད། ད་སྤྱིར་བཏང་ངེད་ཀྱིས་ད་ལེགས་སྦྱར་གྱི་སྐོར་ལ་བཤད་ཡང་བཤད་ཀྱི་ཡོད་མ་རེད། དེ་ཡིན་ནའང་ད་ཁོང་ཚོ་བཤད་མཁན་དེ་ཚོ་ལ་ཏོག་ཙམ་ཏོག་ཙམ་བྲིས་རེད་བ། ད་མི་ཤི་བ་ནང་བཞིན་གྱི་གོ་དགོས་ཡིན་ས་མ་རེད་དྲན་གྱི་འདུག་རྒྱུན་ཆད་པ་ནང་བཞིན་རེད་བ། ད་ལྟ་དེ་ག་རང་ཟད་པ་ཟེར་འདུག་བ། ཟད་པ་ལ་ཡང་འཇུག་གི་ལས་འཆི་བ་ལ་ཡང་འཇུག་གི་རེད། ད་དེ་ཡོང་དུས། ཁོ་ད་ཉོན་མོངས་པ་ཟད་ཡོང་དུས་ཐར་པ་ཟེར་གྱི་འདུག་འོ་ད་འདིའི་ཆ་ནས་སྤྱིར་བཏང་སྒྲ་བཤད་ཙམ་རེད་མ་གཏོགས་ཡང་ཆད་པ་འདྲ་པོ་ཅིག་གོ་མ་རེད་བ་ལ། འོ་ད་འདི་ཡིན་ཡོང་དུས་སྐྱོན་ཡོད་ས་མ་རེད་དྲན་གྱི་འདུག་ད་དྲི་བ་གཉིས་པ་དེ་ད་ཁོས་ཕྲ་རགས་ཕྱེ་ཡ་འདི་ད་ཁུངས་དང་ལུང་ག་རེ་རེད་ཟེར་གྱི་འདུག་བ་ལ། ད་ཕྲ་རགས་ཕྱེ་དགོས་ཟེར་མཐའ་གཅིག་ཏུ་ཁུངས་དང་ལུང་འདོགས་ཟེར་སླེབས་ཡོད་མ་རེད། ད་ང་ཚོ་གཞུང་མང་པོ་ཅིག་གུང་སྒྲིག་དགོས་རེད་ར། གཞུང་མང་པོ་ཅིག་གུང་བསྒྲིགས་ནས་གོ་བ་ལེན་ཡ་རེད་མ་གཏོགས་དེ་ནས་མཐའ་གཅིག་ཏུ་ཕྲ་རགས་འདི་རེད་ཟེར་སླེབས་ཡོད་མ་རེད་དྲན་གྱི་འདུག་ད་གཞུང་ག་འདྲ་ཞིག་གུང་སྒྲིག་དགོས་རེད་ཟེར་ན། ད་སངས་རྒྱས་ཀྱི་མྱང་འདས་ཡིན་ན། དེ་ནས་ལྷག་མེད་མྱང་འདས་ཡིན་པའི་གི་ལུང་འདི་ཁོ་འདུག་བ་ལ། ཁོས་མཁན་པོ་གིས་གཟིགས་ཕལ་ཆེར་གཟིགས་ཡིན་ས་མ་རེད། ད་ལྟ་ངས་དཔལ་ཕྲེང་གིས་ཞུས་པའི་གི་མདོ་ནང་ལོགས་ནས་ད་ལྟ་ལུང་མང་པོ་དྲངས་ཡོད་རེད། ཡིན་ནའི་ད་ངས་མཐའ་མ་ཅིག་ཞུས་བཞག་པ་ཡིན་ན། བཅོམ་ལྡན་འདས་དེ་ལྟར་ལགས་པས་ཟེར་གྱི་འདུག་སྤང་བར་བགྱི་བའི་ཆོས་དེ་དག་མ་སྤངས་ཤིང་སྦྱང་བར་མ་བགྱིས་པས་དེ་དག་གི་སྐྱོན་ལས་རྣམ་པར་གྲོལ་བ་ནི་ལྷག་མ་དང་བཅས་པ་ལགས་སོ་ཟེར། འོ་ད་དེ་དག་ཟེར་ན་སུ་ལ་གོ་དགོས་རེད་ཟེར་ན། ཉན་རང་ལ་གོ་དགོས་རེད། རེད་ད། ད་འདིའི་སྒང་ལ་ད་ལུང་ད་ལྟ་མང་པོ་ཀློག་ན་ཡང་དུས་ཚོད་ཚར་འགྲོ་གི་འདུག་ད་འདིའི་ལུང་སྒང་ལ་གཟིགས་བཞག་ན་འགྲིག་གི་འདུག་དྲན་གྱི་འདུག་འདི་རེད་ད། འདི་ནི་འདི་དང་གཅིག་མཚུངས་བྱས་ན་ཨར་བྱང་ཆུབ་ཡེ་ཤེས་ཀྱིས་ངས་ལུང་དེ་ག་རང་ཞུས་ཡིན་པ་ཁྱོད་ལ། དབུ་མ་པས་ཡང་ཞེ་ན་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ཡང་། རེད་དོ། ཞེ་ན་དབུ་མ་པ་ག་རེ་ཟ་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་ལྷག་མེད་ཀྱི་མྱ་ངན་ལས་འདས་པ་ནི་མེད་དེ་ཟེར་དོ། རེད་དོ། དེ་དག་གིས་ཡང་ཟག་པ་མེད་པའི་ལས་དང་མ་རིག་པའི་བག་ཆགས་ཀྱི་སའི་རྐྱེན་གྱིས་ཡིད་ཀྱི་རང་བཞིན་གྱི་ལུས་གསུམ་ལེན་པས་འདུ་བྱེད་ཀྱི་འཇུག་པ་མ་ཞི་བའི་ཕྱིར་རོ། ད་དེ་ཡིན་དུས་ག་རེ་འདུག་ད་ཉན་རང་ཡིན་སོང་བ་ཡིན་ན་ག་རེ་འདུག་ད་ལྷག་མེད་ཀྱི་མྱང་འདས་མ་ཐོབ་པ་ཁོ་གི་མྱང་འདས་སངས་རྒྱས་མ་ཐོབ་ཀྱི་བར་དུ་ག་རེ་ཟེར་འདུག་ད་སངས་རྒྱས་མ་ཐོབ་ཀྱི་བར་གྱི་མྱང་འདས་དེ་ལྷག་བཅས་ཡིན་པ་ད་ཁུངས་དེ་ག་རང་གིས་ཆོད་སོང་ལ་མཁན་པོ། ཆོད་སོང་ཆོད་མ་སོང་། ཆོད་སོང་ར། ཆོད་རེད་ད། ད་འདི་ཡོང་དུས་ད། ད་ཕྲ་བ་གི་དབང་དུ་བྱས་ན་དེ་འདྲ་རེད་དོ། ད་ཡང་རགས་པ་ ག་རེ་བྱས་ནས་ཕྱེ་དགོས་མ་རེད་ཟེར་ན། ཕྱེ་དགོས་རེད་ཟེར། ད་འདི་འགྲེལ་པ་སྟོན་ཚུལ་གྱི་ལུང་དེ་ག་རང་ངས་ཞུས། དེ་ག་རང་བྲིས་བཞག་རེད་ད། མྱ་ངན་ལས་འདའ་བར་འདོད་པ་རྣམས། ཐམས་ཀུན་གཞི་ཉིད་ཀྱིས་ཟེར་དུ། ཕུང་པོ་དང་བཅས་པ་དང་ཕུང་པོ་མེད་པའི་མྱ་ངན་ལས་འདས་པ་རྣམ་པ་གཉིས་ཐོབ་པར་མཛད་པ་ཟེར་གྱི་འདུག་ཡང་འདི་གི་ལུང་འདི་གི་ཡང་ག་རེ་གསུངས་བཞག་འདུག་ད། ཉན་ཐོས་གཉིས་ཀྱིས་ཡང་ལྷག་བཅས་དང་ལྷག་མེད་ཀུན་གཞི་ལ་བརྟེན་ནས་རེད། ཐབས་ཀུན་གཞི་ལ་བརྟེན་ནས་ལྷག་བཅས་དང་ལྷག་མེད་མྱང་འདས་གཉིས་ཐོབ་ཀྱི་རེད་ཟེར་གྱི་འདུག་ད་འདི་ཡོང་དུས་ཡང་ག་རེ་འདུག་འདི་གིས་ཐོབ་ཀྱི་རེད་ཟེར་གསུངས། རེད་དོ། ད་དཔེ་ཕྲེང་གི་མདོ་ནང་ལོགས་ལ་ཉན་རང་ལ་ལྷག་མེད་མེད་ཟེར་གསུངས་ཡོང་དུས་ད་གུང་སྒྲིག་དགོས་རེད་ལབ་རེད་ད། ད་ལུང་དེ་འདྲ་ཅིག་གིས་གུང་སྒྲིག་པའི་ཐོག་ནས་དེ་ནི་འཛིན་མཚམས་བཟོ་དགོས་རེད་གསུངས་པ་འདི་ཡིན་ལ། ཡ། ཁྱོད་རང་ཡིན། རྒན་ལགས་རྣམ་པ་དང་ཆོས་གྲོགས་རྣམ་པ་ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ། དེ་ཆ་གཅིག་དོན་ནི་དྲི་བ་གཅིག་ཡོད། རྒན་ལགས་ཀྱིས་སྐུ་སྲུང་འགྲེལ་པ་ལས། དྲི་བ་འདི་ཡིན་ས་རེད། རེད་རེད། ད་རྒན་ལགས་འདི་གཙོ་ཤོས་དེ་རེད། སུམ་ཅུ་34་གི་ནང་ལོགས་ལ་མྱང་འདས་ཀྱི་ངོ་བོ་དང་། བོད་ཀྱི་ཆོས་བརྒྱུད་སོ་སོའི་བཞེད་པ་ཟེར་གི་དེའི་ནང་ལོགས་ལ། མྱང་འདས་ཀྱི་ངོ་བོ་ཞེས་པའི་ཁ་ཐུག་ཏུ་རྗེ་བླ་མ་དང་དེ་ནས་ཀུན་མཁྱེན་གངས་རོང་པ་དང་རྗེ་མི་ཕྱེད་པའི་ལུགས་སུ་དྲངས་བྱས་ནས་མྱང་འདས་ཀྱི་ངོ་བོ་དེ་ངོས་འཛིན་གནང་བཞག་འདུག་ད་དེའི་ནང་དང་པོ་དེ་རྗེ་བླ་མའི་གི་ལུགས་དྲངས་ནས་དེ་ལ་ཕལ་ཆེར་རྒན་གྱི་དགོངས་པ་འདྲ་བོ་བྱས་པ་ཡིན་ན་ད་མྱང་འདས་ཆོས་དབྱིངས་སུ་འདོད་པ་དེའི་ལུགས་ཡིན་ས་རེད། དེ་ནས་མར་ཀུན་མཁྱེན་གངས་རོང་པ་དང་དེ་ནས་མར་རྗེ་མི་ཕྱེད་པ། ཏོག་ཙམ་གཙང་མ་གོ་གི་མི་འདུག་ཁྱེད་ཏོག་ཙམ་གསལ་པོ་ཅིག་གསུང་རོགས་གྱིས། ཏོག་ཙམ་གོ་མ་སོང་། ད་ལྟ་རྒན་གྱི་མྱང་འདས་ཀྱི་ངོ་བོ་ཞེས་པའི་སྐབས་སུ་རྗེ་བླ་མའི་གི་ལུགས་ཚིག་གཉིས་དྲངས་བྱས་ནས་ཐ་མ་དེ་ལ་དེ་ནས་ཞེས་མྱང་འདས་ཆོས་དབྱིངས་སུ་གསུངས་ཟེར་ན་གསུངས་འདུག་ཡ་གི། རེད་རེད་རེད། མྱང་འདས་ཆོས་དབྱིངས་སུ་ད་དེ་གི་འོག་ཏུ་དེ་ནས་ཀུན་མཁྱེན་གངས་རོང་པ་དང་རྗེ་མི་ཕྱེད་པའི་ལུགས་གཉིས་དྲངས་བཞག་འདུག་ད་ཀུན་མཁྱེན་གངས་རོང་པའི་གི་ད་ཉེར་སྒྲུབ་ཟད་པ་སྤོང་བའི་སོ་སོར་བརྟགས་འགོག་ཅིག་དང་རྗེ་མི་ཕྱེད་པའི་གི་ད་ཕལ་ཆེར་ཉེར་སྒྲུབ་སྤོང་བ་ཙམ་གྱིས་མྱང་འདས་མཚན་ཉིད་པ་མ་ཆགས་པ་ཅིག་མྱང་འདས་མཚན་ཉིད་པ་ལ་སྒྲིབ་པ་གཉིས་ཀ་སྤོང་དགོས་པ་ཅིག་དགོངས་པ་ལེན་བཞག་འདུག་གི། རེད་རེད་རེད། ད་དེའི་ནང་ད་དུམ་བུ་ངས་རྗེ་བླ་མའི་གི་གསུང་ཡ་དེའི་ནང་ལོགས་བྱས་པ་ཡིན་ན། མྱང་འདས་ཆོས་དབྱིངས་སུ་བཞེད་ཟེར་གི་དེ་གསེར་ཕྲེང་ནང་ལོགས་ལ་འདི་མྱང་འདས་ངོས་འཛིན་པའི་ཁ་ཐུག་འདི་ནས་ཡོད་རེད་མ་གཏོགས་ཀ་ཀ་རྗེ་བླ་མའི་གི་གསེར་ཕྲེང་དེ་ཚོ་ནང་ལ་མྱང་འདས་ཀུན་རྫོབ་བདེན་པ་འདོད་པ་དང་དོན་དམ་བདེན་པ་གཉིས་ཀ་མཐའ་མ་ཆོད་པའོ་ཟེར་ནས། མྱང་འདས་དེ་ཀུན་རྫོབ་བདེན་པ་མཐའ་གཅིག་ཏུ་ཡིན་ཟེར་ན་དེ་བོ་མཐའ་ཆོད་པ་མ་རེད། ཀུན་རྫོབ་བདེན་པ་ཡིན་ཟེར་དེ་བོ་མཐའ་ཆོད་གི་མ་རེད། ཡིན་ཙང་དེ་ལ་མྱང་འདས་ཟེར་གི་དེ་ལ་ཀུན་རྫོབ་བདེན་པ་གཅིག་དང་དོན་དམ་བདེན་པ་ཟེར་གཉིས་ཡོད་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་ཡོད་རེད། ཡིན་ཙང་རྒན་གི་འདིའི་ཚིག་གཉིས་དེ་སྤྱི་བོ་གི་རྗེ་བླ་མའི་གི་དགོངས་པ་དངོས་གནས་དེ་མྱང་འདས་ཆོས་དབྱིངས་སུ་མཐའ་གཅིག་ནས་འོ་གསུང་ཡ་ཅིག་ཕལ་ཆེར་ག་འདྲ་ཡིན་ན་ཟེར་ན་ད་དེ་དྲི་བ་དང་པོ་དེ་ཡིན། ད་ག་དེ། དྲི་བ་དང་པོ་འདི་བཞག་འགྲིག་ས་རེད་བ་ལ། ཡ་ཡ། ད་ང་ཚོ་ཡང་མང་དྲགས་དེ་དེ་གཙང་མ་ཆགས་འགྲོ་གི་མི་འདུག་ལགས་སོ། རེད་ད། སྤྱིར་བཏང་ད་རྗེ་རིན་པོ་ཆེ་གི་ད་འདོད་པ་ག་འདྲ་ཡིན་ན་མིན་ད་ང་ཚོ་མཐའ་གཅིག་ཏུ་ད་གང་ཡང་འགོག་གི་ཡོད་མ་རེད་བ། ད་ཁོ་གི་གསུང་དཔེ་མང་པོ་ཡོང་དུས་ད་མ་འདྲ་མ་འདྲ་ཕལ་ཆེར་གསུང་སྲིད་ས་རེད་དྲན་གི་འདུག་ཡིན་ནའི་ད་ལྟ་རྩ་བ་ཤེས་རབ་ཀྱི་འགྲེལ་པ་འདིའི་ནང་ལོགས་ལ་ད་ཆོས་ཉིད་ཡིན་པ་ད་གསལ་པོ་གསུངས་བཞག་འདུག་བ་ལ། དེ་ནི་ད་ལྟ་ཁྱོད་ཀྱིས་གསུངས་རྒྱུ་གསེར་ཕྲེང་ནང་ལ་གསུངས་སོང་ར། ད་གསེར་ཕྲེང་ནང་ལ་འདི་ཅིག་ཡོད་རེད། ད་གསེར་ཕྲེང་ནང་ལ་ཆོས་ཉིད་ཡིན་ན་རེད་འདུག་བ་ལ། ཁ་ཤས་ཀྱིས་ཆོས་ཉིད་ལ་མྱང་འདས་ཀྱིས་ཁྱབ་ཟེར་གྱི་འདུག་ཁ་ཤས་ཀྱིས་ག་རེ་ཟ། ཆོས་ཉིད་ལ་མྱང་འདས་ཀྱིས་ཁྱབ་པར་སྨྲ་བ་དང་ཁ་ཤས་ཀྱིས་ག་རེ་ད་མྱང་འདས་དགོངས་དག་རེད་བ། ཁ་ཤས་ག་རེ་ཟ། མྱང་འདས་ཟེར་ཡོད་མ་རེད། མྱང་འདས་ཟེར་ཡོད་མ་རེད། ད་འགོག་བདེན་ཟེར་ཡོད་རེད། འགོག་བདེན་རེད་བ། ཆོས་ཉིད་ལ་འགོག་བདེན་གྱིས་ཁྱབ་པ་འདོད་ཀྱི་འདུག་འདི་ཡང་འགྲིག་གི་ཡོད་མ་རེད། ཁ་ཤས་ཀྱིས་འགོག་བདེན་ལ་ཆོས་ཉིད་སུ་ཁྱབ་པ་ཟེར་འདོད་ཀྱི་འདུག་འདི་ཡང་འགྲིག་གི་ཡོད་མ་རེད། གང་ལྟར་ཁོ་གིས་མུ་བཞི་འདྲ་པོ་ཞིག་གསུངས་བཞག་རེད་ད། རེད་བ་ལ། ཆོས་ཉིད་འགོག་བདེན་ཡིན་ལ་ཆོས་ཉིད་མ་ཡིན་པ་དེ་ཆོས་ཉིད་སྟེང་གི་འབྲེལ་ཆགས་ཟེར་མཁན་ཅིག་གསུངས་བཞག་འདུག་དེ་ནི་མྱང་འདས་ཡིན་ལ་ག་རེ་ཟ། ད་ལྟ་རྒན་གསལ་པོ་ཅིག་སོང་། ད་ལྟ་རྒན་གྱིས་གསུང་ཡ་དེ་ལ་རྗེ་བླ་མའི་གི་དགོངས་པ་དེ་ལ་ལེགས་བཤད་གསེར་ཕྲེང་ད་གཙོ་བོ་རང་རྒྱུད་པ་གཞི་བཞག་ཅིག་གསུང་གི་ཡོད་རེད་བ། ད་རྩ་བ་ཤེས་རབ་དབུ་མ་ཚོ་ཐལ་འགྱུར་བ་གཙོ་བོ་ཆགས་འགྲོ་གི་ཡོད་རེད་བ། རང་རྒྱུད་པ་ལ་གཞི་བཞག་བྱས་པ་ཡིན་ན་རྗེ་བླ་མའི་གི་གསེར་ཕྲེང་ནང་ལ་གསལ་པོ་ག་རེ་གསུངས་ཡོད་རེད་ཟེར་ན། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཀ་ཡོད་པ་གསལ་པོ་གསུངས་བཞག་ཡོད་རེད། རྒན་གྱི་རྩོད་ཡིག་འདི་ནང་བྱས་པ་ཡིན་ན་རྗེ་བླ་མའི་གི་འགོག་བདེན་ལ་ཆོས་ཉིད་མ་གཏོགས་ཀུན་རྫོབ་བདེན་པ་མི་བཞེད་པའི་གསུངས་ན་ཞིག་གསུངས་འདུག་དེ་ཡིན་ཙང་། དེ་རིང་གི་རྗེ་བླ་མའི་གི་ལེགས་བཤད་གསེར་ཕྲེང་གི་གཞུང་གཞན་པ་དེ་རྒན་གྱིས་གཟིགས་ཡོད་པ་ཡིན་ན། འོ་དེ་སོ་གཉིས་ཀ་གསལ་པོ་བཟོ་དགོས་ས་རེད་ཟེར། ད་གཙོ་བོ་གོ་བ་དེ་འདྲ་བ་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ། རྒན་དེ་དྲི་བ་ཅིག་དེ་དྲི་བ་ཅིག་གནང་སོང་། རྒན་གསལ་པོ་ཅིག་བཟོ་དགོས་འདུག་ང་ཚོ། ཡ། དེ་དྲི་བ་ཅིག་རྒན་གསལ་པོ་ཅིག་བཟོ་དགོས་རྒན། ལགས་སོ་ལགས་སོ། ང་ཚོ་གཙོ་བོ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རང་ཉིད་ད་གིན་ཞུས་པ་མ་ཟད། ཅི་ལས་འདུག་རྒན་རེད་བ། ལགས་སོ། ང་ཚོ་ཉུང་འདི། ད་ཁྱོད་ཀྱི་དྲི་བ་གཉིས་གོ་སོང་ར། དེ་ད་ངས་དྲི་བ་བདུན་བདུན་ཞུས་ད། ད་ཉུང་འདི། རྒན་ལགས། ད་དེ་གསན་རོགས་བྱ་རྒན། དང་པོ་དེ་ངས་དེ་ཞུ་ཡིན་རོགས། རྒན་གྱིས་ད་ལྟ་རང་བཞིན་མྱང་འདས་ངོས་བཟུང་བའི་སྐབས་ལ་ཨ་ནི་གཞི་གྲུབ་ན་རང་བཞིན་མྱང་འདས་ཡིན་དགོས་རེད་གསུངས་སོང་ཨ། ག་རེ་ཟེར་ལ། རང་བཞིན་མྱང་འདས་ངོས་བཟུང་བའི་སྐབས་ལ། གཞི་གྲུབ་ན་རང་བཞིན་མྱང་འདས་ཡིན་དགོས་རེད་ཟེར་ལབ་སོང་། རེད་རེད། རེད་བ། ཡིན་ན་ཡང་ད་རྗེ་རིན་པོ་ཆེ་དང་མི་མཐུན་པ་ཅིག་ག་རེ་ཡོང་དགོས་རེད་ཟེར་ན། ལེགས་བཤད་སྙིང་པོའི་ནང་ལ་ག་རེ་ཡོད་རེད་ཟེར་ན། གཞན་དབང་ཀུན་ཉོན་གྱིས་བསྡུས་པའི་ཚིག་ཕྱི་མ་གཉིས་ཀྱིས་གཞིར་མ་མཛད་དོ་ཟེར་བ། རེད་རེད། བྱས་ཙང་ཀུན་ཉོན་ཆོས་ཀྱི་ཆོས་དེ་ཚོ་གཟོད་མ་ནས་ཞི་བ་དང་རང་བཞིན་མྱང་འདས་མ་རེད་ཟེར་ཚིག་ལ་ཅིག་ཐོན་ཡོང་གི་རེད་བ། དེ་དང་ཏོག་ཙམ་མ་འདྲ་བ་ཅིག་ཨ་ནི་མི་མཐུན་པ་ཅིག་ཡོང་གི་འདུག་ངས་དེ་ལ་ཨ་ནི་ངས་དྲི་བ་ཞུ་ཡས་གཙོ་བོ་དེ་མིན། ད་ དྲི་བ་ཞུ་ཡས་གཙོ་བོ་དེ་ག་རེ་གསུང་ཞུ་ཡས་ཡིན་ཞེ་ན། ད་ལྟ་རྒན་གྱི་དབུ་མ་པའི་ལུགས་ལ་ལྷག་བཅས་ལྷག་མེད་ཀྱི་ཕར་དོན་བཞག་འདུག་གང་ལ། ཕུང་པོའི་ལྷག་མ་ཡོད་མེད་ཀྱི་ཐོག་ན་འདུག་བཞག་ཡོང་གི་འདུག་དེ་སྒང་ལ་ད་ཆོས་བརྒྱུད་ཁག་གི་མི་འདྲ་བ་ག་རེ་ཟེར་ན། རྗེ་རིན་པོ་ཆེ་དང་པོ་དགོས་པ་དེ་ཨ་ནི་འདི་བཀོད་བཞག་རེད་བ། ད་ངས་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། རྗེ་རིན་པོ་ཆེ་གིས་ད་ཕུང་པོའི་གི་སྣང་བ་ནུབ་མ་ནུབ་པའི་ཐོག་ན་རེད་བ། མཉམ་བཞག་གི་ངོ་ལ་ཕུང་པོའི་སྣང་བ་ཐིམ་པ་གཙོ་བོ་རིགས་པ་60་པའི་ལ་ཐུག་ན་གསུང་གི་རེད། འདི་ག་རེད་བ། གལ་ཏེ་ཕུང་པོ་ཨ་ནི་ག་ས། གལ་ཏེ་ཕུང་པོ། འདི་རེད་བ། རིགས་པ་60་པའི་གི་རྩ་བ་འདི་རེད། གལ་ཏེ་ཕུང་པོ་མ་འགགས་ན། ཉོན་མོངས་ཟད་ཀྱང་བདེ་མི་འགྱུར་ཟེར་བ། ག་རེ་ཟེར་དགོས་རེད། ཕུང་པོ་མ་འགགས་པ་བྱས་ཨ་ནི་ག་རེ་ཉོན་མོངས་ཟད་ནས་ཕུང་པོ་དེ་མཉམ་བཞག་གི་ངོར་མ་ཟད། མཉམ་བཞག་གི་ངོར་ག་རེ་ཟེར་དགོས་རེད་ད། ཕུང་པོ་ཟད་པའི་ཆ་ན་ཉོན་མོངས་ཟད་པ་དང་མཉམ་བཞག་གི་ངོར་ཕུང་པོ་ཟད་པའི་ཨ་ནི་ག་རེ་ཟེར་དགོས་རེད་ད། སྐབས་ཀྱི་མྱང་འདས་དེ་ལ་ལྷག་མེད་མྱང་འདས་རེད་ཟེར་བ། དེའི་ཁུངས་དེ་ག་རེ་འདུག་ག་རེ་ཟེར་ན། རིགས་པ་60་པ་ལ། གལ་ཏེ་ཕུང་པོ་མ་འགགས་ན། ཉོན་མོངས་ཟད་ཀྱང་བདེ་མི་འགྱུར། གལ་ཏེ་འདི་ནི་འགགས་གྱུར་ན། དེའི་ཚེ་ན་གྲོལ་བར་འགྱུར་ཟེར་བ། ཕུང་པོ་དེ་འགགས་པ་དང་། རང་བཞིན་གྱིས་རེད་བ། མཉམ་བཞག་གི་ངོར་ཨ་ནི་ག་རེ་རང་བཞིན་གྱིས་སྐྱེ་བའམ་འགག་པ། དེའི་ཨ་ནི་ག་རེ་ཟེར་ན་འདྲ་བའི་ཆ་ན་ཨ་ནི་ག་རེ་ཟེར་ན་དེའི་ཚེ་ན་གྲོལ་བ་མྱང་འདས་དེ་ཐོབ་ཡོང་གི་འདུག་ཟེར་བ། བྱས་ཙང་ད་འདི་དགོངས་པ་དེ་ག་འདྲས་བྱེད་ཀྱི་རེད། ཕུང་པོ་རེད་བ། མཉམ་བཞག་གི་ངོ་ལ་ཕུང་པོ་ཟད་མ་ཟད་ཀྱི་སྒོ་ནས་མ་བཞག་པ་བྱས། ཕུང་པོའི་ལྷག་མ་དང་ཆད་མ་ཆད་ཀྱི་སྒོ་ནས་བཞག་པ་ཡིན་ན་རིགས་པ་60་པའི་ཨ་ནི་ག་རྩ་བ་དེ་དང་འགལ་འགྲོ་གི་འདུག་རིགས་པ་60་པའི་གི་རྩ་བའི་དགོངས་པ་ག་འདྲས་བྱེད་ཀྱི་ཡིན་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། ད་དྲི་བ་དང་པོ་དེ། རྗེ་རིན་པོ་ཆེ་གི། དེ་དྲི་བ་མེད། ད་ངས་གསལ་བཤད་འདྲ་བོ་ར། རྗེ་རིན་པོ་ཆེ་དང་རྒན་གྱི་དགོངས་ཚུལ་དེ་ཏོག་ཙམ་མ་མཐུན་པ་ཤོད་ཀྱི་འདུག་ཟེར་བ། རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ན་ག་རེ་ཟེར། ལེགས་བཤད་སྙིང་པོའི་ནང་ན་རང་བཞིན་མྱང་འདས་ཟེར་ཡ་དེ་ཀུན་ཉོན་གྱི་ཆོས་རེད་བ། རང་བཞིན་མྱང་འདས་ཟེར་ཡ་དེ་སངས་རྒྱས་རུང་གི་ཆོས་ཀྱི་སྟེང་གི་ཆོས་ཉིད་ཅིག་ལ་རང་བཞིན་མྱང་འདས་ཟེར་ཡ་མ་གཏོགས། གཞི་གྲུབ་ཚད་ལ་རང་བཞིན་མྱང་འདས་གསུངས་ཡོད་མ་རེད། གཞན་དབང་ཀུན་ཉོན་གྱི་གཞི་འདོད་པས་ཚིག་ཕྱི་མ་གཉིས་ཀྱི་གཞིར་མ་མཛད་དོ། དེ་མདོའི་དགོངས་པའོ་ཟེར་གསུངས་ཡོད་རེད། དེ་དྲི་བ་མེད་རེད་བ། དེ་ང་རང་གི་ལྟ་ན་དེ་མཐུན་པ་ཤོད་ཀྱི་འདུག་གསལ་བཤད་ཁྱོད་ཀྱི་གསལ་བཤད་ལ་ངས་ལན་ཞུ་ཆོག་པ་བྱེད་རོགས། ལགས་སོ་ལགས་སོ། ད་སྤྱིར་བཏང་གསེར་ཕྲེང་ནང་ལ་གསུངས་ཡོང་དུས་རྗེ་རིན་པོ་ཆེ་གིས་མི་གནས་མྱང་འདས་ཟེར་མཁན་དེ་ཕལ་ཆེར་དེ་ག་རང་དོན་དམ་ལ་གསུངས་ཡོད་པའི་བཟོ་འདྲ་པོ་ཅིག་རེད་རོ། རེད། ཡིན་ནའི་ད་ལྟ་ངས་འདི་ལ་ད་གཞི་གྲུབ་ན་རང་བཞིན་མྱང་འདས་ཡིན་པས་ཁྱབ་ཟེར་མཁན་དེ་ཁུངས་ག་པར་ཐུག་བཞག་རེད། ཉི་ཁྲི་སྣང་བ་ལ་རེད་བ། དེ་ག་རང་འདུག་ད་མ་མཐའ་མ་ལ་ག་རེ་འདུག་ངས་ལུང་དེ་ག་རང་དྲངས་བཞག་དེ་རེད་དོ། དེ་ལྟར་ན་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་དང་མ་སྐྱེས་པ་དང་མ་འགགས་པ་དང་གཟོད་མ་ནས་ཞི་བ་དང་རང་བཞིན་གྱིས་མྱ་ངན་ལས་འདས་པ་ཟེར་གྱི་འདུག་ད་ཆོས་ཐམས་ཅད་ཟེར་མཁན་དེ་ཡར་སྒང་ལ་འདུག་ད་འདི་ཐ་མའི་གི་ཐོག་མའི་གསལ་བྱེད་ཆགས་འགྲོ་གི་རེད། ད་འདི་ཡོང་དུས་ཆོས་ཐམས་ཅད་རང་བཞིན་གྱིས་མྱ་ངན་ལས་འདས་པ་ཟེར་མཁན་ཅིག་ཡ་ཡ། དེ་ག་རང་གོ་དགོས་རེད་དྲན་གྱི་འདུག་ད་འདི་དེ་ནས་ད་རྗེ་རིན་པོ་ཆེ་གིས་ད་འདི་རྒན་ལགས། ད་འདི་ངས་དེ་ག་རང་ཁག་གཉིས་གསུངས་ཡོད་དུས་འགལ་གྱི་མ་རེད་དྲན་གྱི་འདུག་སློབ་དཔོན་མཆོག་ལ་དྲི་བ་ཞིག་བཏང་གི་ཡིན། ཨ་ནི་35་དེ་ན་འདུག་ཤོག་གྲངས་སྤྱི་བཏང་ཡང་ད་ དོན་ཚན་ག་རེ་སྐོར་ལ་རེད་འདུག་འདི་ཁ་ཐུག་ཁ་ཐུག་གསུངས་བཞག་འགྲིག་གི་འདུག་ར། ཨ་ནི་ག་རེ་ཟེར་དགོས་རེད། འདི་འདྲ་གསུངས་འདུག་ཆོས་ཐམས་ཅད་ཀྱང་རང་གི་ངོ་བོས་སྟོང་པའི་ཆ་ནས་རང་བཞིན་མྱང་འདས་འཇོག་པའི་ཚུལ་གཉིས་སྣང་སྟེ། འོ་དེ་བྱེད་དུས་སྒང་ལ་ཨ་ནི། དེའི་དཔེ་དང་ལུང་དེ་ཉི་ཁྲི་སྣང་བ་གསུངས་འདུག་རེད་རེད། རྨི་ལམ་གྱི་ཨ་ནི་རྣམ་པའི་རྨི་ལམ་གྱི་དམིགས་སུ་མེད་པ་ཟེར་གསུངས་འདུག་རྨི་ལམ་གྱི་ཨ་ནི་རྟ་དང་གླང་པོ་ཆེ་ལ་སོགས་པ་རྨི་ལམ་སྣང་གི་ཡོད་རེད། རྟ་དང་གླང་པོ་ཆེ་གིས་སྟོང་བ་རེད་ཡོད་མ་རེད་བ། ཡིན་ནའང་ང་ཚོ་གཟུགས་དང་སྒྲ་དྲི་རོ་རེག་བྱ་ཟེར་དེ་ཚོ་ཡོད་རེད་བ། ཡིན་ན་ཁོ་རང་གིས་སྟོང་ལབ་པ་ཡིན་ན་དཔེར་ན་གཟུགས་དེ་གཟུགས་ཀྱིས་སྟོང་། གཟུགས་དེ་ཨ་ནི་གཟུགས་རུང་གིས་སྟོང་བ་ཡིན་ན་གཟུགས་དེ་གཟུགས་རུང་འཛིན་པའི་བློ་དེ་ཚད་མ་རེད་མ་རེད། དེ་མ་ཟད་ལས་འབྲས་རྟེན་དུ་གྱུར་པའི་བདག་དེ་ལས་འབྲས་རྟེན་དུ་གྱུར་པའི་བདག་གིས་སྟོང་བ་ཡིན་ན་ལས་འབྲས་རྟེན་དུ་གྱུར་པའི་བདག་མེད་པ་དེ་བ་ཆ་ན་ཨ་ནི་ཆད་ལྟར་ལྷུང་གི་རེད་ལ་མ་རེད། འོ་དེ་དྲི་བ་ཞུ་གི་ཡིན། རེད། ད་སྤྱིར་བཏང་ད་གཟུགས་འཛིན་པའི་གི་བློ་དེ་ཚད་མ་ཡིན་སོང་བ་ཡིན་ན་ཡང་དེ་ནི་སྟོང་པ་ཉིད་མ་ཡིན་དགོས་པ་ཅིག་ཡོད་མ་རེད་བ་ལ། ད་སྟོང་པ་ཉིད་ཟེར་མཁན་དེ་ཚད་མ་གྲུབ་པའི་གི་ཆོས་དེ་སྟོང་པ་ཉིད་ཀྱི་ཐོག་ནས་བཤད་འགྲོ་གི་རེད། འོ་ད་འདི་འགལ་བ་ཡོད་མ་རེད། མ་རེད་ཟེར་མེད། ཁྱོད་འདི་གསུངས་སོང་། གཟུགས་དེ་གཟུགས་རུང་གིས་སྟོང་གི་རེད་བ་ཟེར་བ་རེད། གཟུགས་དེ་གཟུགས་རུང་གིས་སྟོང་གི་རེད། གཟུགས་དེ་གཟུགས་རུང་མ་རེད་བ། གཟུགས་ནི་གཟུགས་རུང་རེད་ཟེར་གི་རེད་ད། རེད་ན་སྟོང་ཡས་མི་འདུག་ཨ་ནི། སྟོང་གི་རེད་བ། དེ་ཁྱབ་པ་ཡོད་མ་རེད་ཟེར་གི་རེད། གཟུགས་དེ་གཟུགས་ཀྱི་ངོ་བོས་སྟོང་བ་རེད་བ་ད། གཟུགས་ཀྱི་གཟུགས་ཀྱི་ངོ་བོས་སྟོང་ན་གཟུགས་སུ་མ་རུང་བ་མ་ཡིན་པའི་ཁྱབ་པ་ཡོད་མ་རེད། ཁྱབ་པ་ཡོད་མ་རེད། མ་རེད། གཟུགས་གཟུགས་མ་རེད་བ། གཟུགས་གཟུགས་ད་དེ་ཐ་སྙད་གཞིར་བྱས་བྱས་ན་གཟུགས་གཟུགས་རེད་ཟེར་བ་ར་ལ། གཟུགས་ཐ་སྙད་གཟུགས་རྣམ་གཞག་གཟུགས་གཟུགས་ཀྱིས་སྟོང་གི་མི་འདུག་ཨ། སྟོང་གི་རེད་ལབ། གཟུགས་གཟུགས་སུ་རུང་བ་དེ་བཙལ་ན་རྙེད་ཀྱི་མི་འདུག་ཨ། གཟུགས་གཟུགས་སུ་རུང་བ་དེ་བཙལ་ན་རྙེད་ཀྱི་མི་འདུག་ཨ། ཆུ་བརླན་གཤེར་ཤར་བ་དེ་བཙལ་ན་རྙེད་ཀྱི་མི་འདུག་ཨ། བྱས་ཙང་ཉི་ཁྲི་གི་ཨ་ནི་ལུང་དེ་གི་དང་འདིའི་ཆ་ནས་ དེ་གཉིས་མཚུངས་ཀྱི་མི་འདུག་ལ། གཟུགས་དེ་ཐ་སྙད་ཙམ་དུ་ཡོད་རེད། རྨི་ལམ་གྱི་རྟ་དང་གླང་པོ་ཐ་སྙད་ཙམ་ལ་ཡོད་ན་སྟོང་པ་ཉིད་ཡིན་པ་འགལ་གྱི་ཡོད་མ་རེད་ཟེར་གྱི་ རྟ་དང་གླང་པོ་ཆེ་ལ་སོགས་པ་དེ་ཚོ་སློབ་དཔོན་ལགས། ཨ་ནི་ཐ་སྙད་སྟོང་གི་ རྒན་ལ་དྲི་བ་ཅིག་ཞུ་ཞུ་བ། ལགས་སོ། རྒན་ལགས་གསུང་བཤད་ནང་ལོགས་ལ་ནི། སེམས་ཙམ་པ་དང་ཐལ་འགྱུར་བ་རང་རྒྱུད་པ་ཚང་མའི་ལུགས་ལ་ཆོས་ཉིད་སྟོང་པ་ཉིད་ཆོས་ཉིད་སྟོང་ཉིད་འདྲ་བོ་གསུངས་འདུག་ཨ། རེད། སེམས་ཙམ་པ་རང་རྒྱུད་པ་ཐལ་འགྱུར་བ། ལགས་སོ། ང་ཚོ་སྤྱིར་བཏང་ཡིག་ཆ་འདི་གི་ནང་ལོགས་སེམས་ཙམ་པ་དང་ཐལ་འགྱུར་བ་གཉིས་ལུགས་ལ། འགོག་བདེན་དང་མྱང་འདས་སྟོང་ཉིད་ཟེར་ནས་གསལ་བོ་མང་པོ་ཡོང་གི་འདུག་ལགས་སོ། སེམས་ཙམ་རང་རྒྱུད་པའི་ལུགས་ལ་ཨ་ནི་འགོག་བདེན་སྟོང་ཉིད་ཡིན་པའི་ཁུངས་འདྲ་བོ་ག་རེ་ཡོད་རེད། རང་རྒྱུད་པའི་ལུགས་ལ་ནི་སྟོང་ཉིད་མ་རྟོགས་པའི་ཉན་ཐོས་དགྲ་བཅོམ་པ་གི་ཨ་ནི་མྱང་འདས་སྟོང་ཉིད་ཡིན་ན་དེ་རྟོགས་ཀྱི་རེད་པས། ལགས་སོ། ད་ངས་ད་ལུང་ཁུངས་ ཞུ་རང་རྒྱུད་པའི་ལུགས་ལ་དཔེར་ན། ད་ངས་གོ་སོང་། ཡ་ཡ། གོ་སོང་། ད་འདི་དང་པོ་ང་ཚོ་དབུ་མ་ཐལ་རང་གི་གཞུང་ཆེན་མོ་དེ་ད་རྩ་བ་ཤེས་རབ་དེ་རེད་བ་ལ། ད་རྩ་བ་ཤེས་རབ་ཀྱི་མྱང་འདས་ཕལ་ཆེར་ལེའུ་18པ་ནས་གསུངས་འགྲོ་གི། ད་འདི་ག་རེ་གསུངས་འགྲོ་གི་རེད་ཟེར་ན། ནང་དང་ཕྱི་རོལ་ཉིད་དང་ལ། བདག་དང་བདག་གི་ཉམས་ཟད་ན། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པ་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པའི་མཐར། ད་དེ་འདྲ་ཅིག་གསུངས་བཞག་རེད་ད། ད་དེ་འདྲ་ཅིག་གསུངས་བཞག་ཡོང་དུས་ད་ཐལ་འགྱུར་བའི་གི་སློབ་དཔོན་ཟླ་བ་གྲགས་པའི་གི་འགྲེལ་བཤད་ཅིག་བརྒྱབ་ཡོད་རེད། དེ་ནས་དབུ་མ་རང་རྒྱུད་པའི་གི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་འགྲེལ་བཤད་ཅིག་བརྒྱབ་ཡོད་ད་ཤེས་རབ་སྒྲོན་མེ་ནང་ལོ། ད་ཐལ་འགྱུར་བའི་གི་སློབ་དཔོན་ད་ག་རེ་ཟ། ཟླ་བ་གྲགས་པས་ག་རེ་གསུངས་བཞག་རེད་ཟེར་ན། ད་ཐ་མ་བཅུད་བསྡུས་ནས་རེད་ད། ལས་དང་ཉོན་མོངས་པ་ལྡོག་པས་སྐྱེ་བ་ལྡོག་པ་དེའི་ཕྱིར། སྟོང་པ་ཉིད་ཁོ་ན་སྤྲོས་པ་ཐམས་ཅད་ལོག་པའི་མཚན་ཉིད་ཡིན་པས། མྱ་ངན་ལས་འདས་པ་ཞེས་བྱའོ་ཟེར། འདི་ཐལ་འགྱུར་བའི་གི་ད་རྩོད་པ་མི་འདུག་ར། ད་རྒན་ལ་གོ་ཡ་གཙོ་བོ་ག་རེ་ཟེར་ན། ག་རེ་ད་རང་རྒྱུད་པའི་གི་དེ་རེད་དོ། ད་རང་རྒྱུད་པའི་གི་ཤེས་རབ་སྒྲོན་མེ་ནང་ལ་ག་རེ་གསུངས་བཞག་རེད་ཟེར། ད་འདི་གི་འགྲེལ་བཤད་དེ་ག་རང་བརྒྱབ་བཞག་ན་མ་བཅུད་བསྡུས་ཡོད་ད། བཅུད་བསྡུས་ཡོད་དེ། དེའི་ཕྱིར་དེ་ལྟར་ན། སྤྲོས་པ་ཐམས་ཅད་ལོག་པའི་མཚན་ཉིད་ཅན་སྟོང་ཉིད་ལ་ཐར་པ་ཞེས་བྱའོ། དེ་འདྲ་བཏགས་བཞག་རེད་ད། ད་འདི་རེད་བ། ད་འདི་ཡོང་དུས་ཡང་ད་འདི་གཉིས་ཀའི་གི་ད་སློབ་དཔོན་ལེགས་ལྡན་འབྱེད་དང་ག་རེ་ཟ། ཟླ་བ་གྲགས་པ་གཉིས་ཀའི་གི་ཡང་འདི་རྒྱབ་རྟེན་གྱི་ཁུངས་ལ་ག་རེ་དྲངས་བཞག་ཟེར་ན། ད་ཞིབ་དཔྱད་པའི་གི་ཁུངས་ཅིག་དྲངས་བཞག་རེད། དཔེར་ན་ང་ཚོ་མདོར་ན་ཆོས་ནི་མི་འཚོལ་བ། ག་རེ་ཟ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། མྱ་ངན་འདས་པ་སྟོང་པ་ཉིད། དེ་ནི་འདི་ནི་འབའ་ཞིག་གོ་ཟེར། ཁོང་གཉིས་ཀའི་རྒྱབ་རྟེན་འདི་དྲངས་བཞག་ནས། ད་འདི་དྲངས་བཞག་པ་དེ་ཡང་ཤེས་རབ་སྒྲོན་མེ་གི་འགྲེལ་པ། ག་རེ་ཟེར། ད་སློབ་དཔོན་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་རྒྱ་ཆེར་འགྲེལ་ཅིག་ཡོད་རེད་བ་ལ། ཡོད་རེད། འོ་ད་འདིའི་ནང་ལོགས་ལ་འགྲེལ་བཤད་བརྒྱབ་ཡོང་དུས་ག་རེ་འགྲེལ་བཤད་བརྒྱབ་འདུག་ཞེ་ན། ད་འདི་ཁོ་རང་རྒྱུད་པའི་གཞུང་ཆགས་འགྲོ་གི་ར། ད་ཁོ་གིས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན། དེ་བཞིན་གཤེགས་པ་རྣམས་ཀྱིས་མདོར་བསྡུས་ན། ཐེག་པ་ཆེན་པོ་འདི་ལ་དགེ་བའི། ཐེག་པ་ཆེན་པོའི་ཆོས་ལ། ཐེག་པ་ཆེན་པོ་འདི་ལ་དགེ་བའི་ཆོས་ནི་སྲོག་ཆགས་ལ་མི་འཚེ་བ་ཡིན་ཏེ། འདི་ནི་ཀུན་རྫོབ་ཀྱི་བདེན་པ་བསྟན། ད་འདི་ག་རེ་གི་འགྲེལ་པ་ཆགས་སོང་། མདོར་ན་ཆོས་ནི་མི་འཚེ་བ་ཟེར་མཁན་འགྲེལ་པ་ཆགས་རེད་ད། རེད་དོ། དེ་ནི་མྱ་ངན་ལས་འདས་པ་ནི་འདུས་བྱས་སྟོང་པ་ཉིད་དུ་བཤད་པ་ཡིན་པས། འདི་ནི་དོན་དམ་པའི་བདེན་པ་བསྟན་པས། ད་དེ་ག་རང་ལ་ག་རེ་བྱས་སོང་། ད་རང་རྒྱུད་པའི་གི་ད་མདོར་ན་ལེགས་ལྡན་འབྱེད་ཡིན། ཤེས་རབ་སྒྲོན་མེའི་ནང་ལ་གསུངས་པ་མ་ཟད། ཤེས་རབ་སྒྲོན་མེ་གི་འགྲེལ་པ། ཤེས་རབ་སྒྲོན་མེ་རྒྱ་ཆེར་བཤད་པ་ནང་ལ་ཡང་དེ་ག་རང་གསུངས་བཞག་འདུག་འོ་ད་དེ་ཆོས་ཉིད་ཡིན་པ་དེ་ག་རང་འགྲོ་གི་རེད། ང་དྲི་བ་ཅིག་ཞུ་ཆོག་ཡ། རྒན་ལགས། ད་ལྟ་དེ་ད་ཤོག་གྲངས་35ངོས་ལ། ཤོག་གྲངས་35། ཉན་ཐོས་སྡེ་པའི་ལུགས་ལ་ད་ལྟ་དེ་གི་ལྷག་བཅས་ལྷག་མེད་སྐོར་ཅིག་གསུངས་བཞག་རང་བཞིན་མྱང་འདས་ཀྱི་ངོ་བོ་གསུངས་འདུག་ལྷག་བཅས་ལྷག་མེད་དེའི་ནང་ལོགས་ལ་ རང་བཞིན་མྱང་འདས་ནི་གང་ལས་འདའ་བར་བྱ་བ། སྤྲོས་པ་ལས་འདས་པའི་ཆ་ནས་ཆོས་ཉིད་ལས། གཉིས་ཆགས་ཀྱི་འདུག་ད་གཅིག་གཅིག་གསུངས་རོགས་བྱེད་ར། ཨ་མ་ང་ རྒན་ལགས་དེ་ཤོག་གྲངས་35། ཁོ་རང་ཡིན་ད་ཁོ། ཁྱེད་རང་ཁྱེད་རང་། ཡ། ད་ད་ལྟ་དེ་རྒན་གྱིས་ད་ལྟ་ 35ངོས་ན་རང་བཞིན་མྱང་འདས་ཀྱི་ངོ་བོ་བཞག་ལྷག་བཅས་ཉན་ཐོས་སྡེ་པའི་ལུགས་ལ་ལྷག་བཅས་ལྷག་མེད་ཀྱི་ད་ལྟ་རྒན་གྱིས་འཆད་ཡོང་དུས་ཙམ་པ་ལ། ད་ལྟ་ང་ཚོ་མར་མེ་ཤི་བ་འཁྱུད་པ་བཞིན་ལབ་སྟངས་དེ་ལ་ཨ་ནི་ཁྱབ། ད་ལྟ་རྒན་གྱིས་39དེ་ནང་འདུག་མར་མེ་ཤི་བ་འཁྱུད་པ་བཞིན་ལབ་ཡ་དེ་ཨ་ནི་ག་ལབ་ན། ལྷག་བཅས་ནས་ལྷག་མེད་འཕོ་འོང་དུས་ཙམ་པ་ལ། ཟག་བཅས་ཀྱི་ཕུང་པོ་དང་ཟག་མེད་ཀྱི་ཕུང་པོ་གཉིས་ཀ་རྒྱུན་ཆད་པ་ཅིག་ལ་ཡང་ལྷག་མེད་ཟེར་འདོད་སྟངས་གཅིག་བྱས། ད་གཉིས་པ་དེ་ག་ལབ་ན། ཟག་བཅས་ཀྱི་ཕུང་པོ་རྒྱུན་ཆད་པ་ཡིན་ན་ཡང་ཟག་མེད་ཀྱི་ཕུང་པོ་རྒྱུན་ཆད་ཀྱི་མ་རེད་ཟེར་དེ་འདྲའི་འདོད་སྟངས་གཉིས་ཡོད་རེད་རྒན་གསུངས་ལ། ད་དེ་ཡིན་པ་ཡིན་ན་ཨ་ནི་དེ་འདྲ་ ངའི་འདོད་པ་མ་རེད་ད། མ་རེད། མཁས་པ་གཞན་གྱིས་དེ་འདྲ་ ཁ་ཤས་ཀྱིས་དེ་འདྲ་འདོད་ཀྱི་འདུག་ཡིན་ཡང་ད་སྐབས་དེར་དེ་འདྲ་འདོད་ཀྱི་ཡོད་མ་རེད། ལགས་ལགས་ལགས་ལགས། ད་རྒན་མཁས་པ་རོ། བྱས་ད་ད་ལྟ་འདི་ནང་ལོགས་ལ་ཨ་ནི་ཡོད་པ་ཡིན་ན་ད་ལྟ་ང་ཚོ་ལུང་མ་བསྟན་གྱི་ལྟ་བ་14ཡོད་ར། ད་ལྟ་དཔེར་ན་དབུ་མ་འཇུག་པའི་སྐབས་སུ་འཇིག་རྟེན་ཐ་དད་ལ་སོགས་མེད་ཕྱིར་རོ་ལབ་དུས་ཙམ་པ་ལ། ལུང་མ་བསྟན་གྱི་ལྟ་བ་14བཤད་དུས་ཙམ་པ་ལ་མྱང་འདས་ལ་བརྟེན་པ་བཞི་ཅིག་ཡོད་ར། གྲོང་ཕན་ཆད་དུ་ཆོས་རྫས་ཡོད་ཀྱི་དེ་བཞིན་གཤེགས་པ་ཡོད་པར་ལྟ་བ་དེ་ཨ་ནི་གྲངས་ཅན་པ་བྱེད། མེད་པར་ལྟ་བ་དེ་རྒྱང་འཕེན་པ་བྱེད། ཨ་ནི་གཉིས་ཀ་ཡིན་པར་ལྟ་བ་དེ་ཨ་ནི་གཅེར་བུ་པ་དང་གཉིས་ཀ་མ་ཡིན་པར་ལྟ་བ་ཞིག་འདུག་ད་ངས་འདི་མ་དེར་ད། གྲོང་ཕན་ཆད་དུ་ཆོས་རྫས་ཡོད་ཀྱི་དེ་བཞིན་གཤེགས་པ་ཡོད་པ་མ་ཡིན་པ་དང་མེད་པ་མ་ཡིན་པ་གཉིས་ཀ་མ་ཡིན་པར་ལྟ་བ་དེ་གནས་མ་བུ་པའི་སྡེ་པ་ཆགས་པ་རོ། ད་གནས་མ་བུ་པའི་སྡེ་པ་བཞག་པ་ཡིན་ན་གནས་མ་བུ་པའི་སྡེ་པ་ཟེར་དེ་བྱེ་བྲག་སྨྲ་བ་ཅིག་ཆགས་བསྡད་ཡོད་རོ། ད་བྱེ་བྲག་སྨྲ་བ་ཡིན་ཟེར་དུས་ཙམ་པ་ལ་གནས་མ་བུ་པའི་སྡེ་པ་གིས་ག་རེ་གསུངས་འདུག་ལབ་ན། གྲོང་ཕན་ཆད་དུ་ཆོས་དེ་བཞིན་གཤེགས་པ་ཡོད་པ་ཡང་མ་རེད་མེད་པ་ཡང་མ་རེད་གསུངས་འདུག་ད་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་གིས་ད་ལྟ་མར་མེ་ཤི་བ་འཁྱུད་པ་བཞིན་ལབ་ཡ་དེ་གནས་མ་བུ་པའི་མདོ་དེ་ཁས་ལེན་གྱི་མ་རེད་པས། མདོར་ན་ད་དུང་ད་གནས་མ་བུ་པའི་སྡེ་པ་དེ་གིས་མར་མེ་ཤི་བ་འཁྱུད་པ་བཞིན་ལབ་ཡ་མདོ་དེ་དང་འཇིག་རྟེན་ཐ་དད་ལ་སོགས་མེད་ཕྱིར་རོ་དེའི་ནང་ལོགས་ནས་གཉིས་ཀ་མ་ཡིན་པར་ལྟ་བ་གཉིས་པོ་དེ་ལ་ཨ་ནི་ག་རེ་འགལ་བ་ཡོད་མ་རེད་པས། འོ་དེ་ཡིན། རེད་དོ། ད་འདི་ཁོ་སངས་རྒྱས་ཀྱིས་ད་ལྟ་ལན་མ་གསུང་བ་དེ་ཁོ་དངོས་པོའི་གནས་ཚུལ་གྱི་ཐོག་ནས་རེད་དོ་ལ། མ་རེད། ད་འདི་དེ་བཞིན་གཤེགས་པ་གྲོང་ཕན་ཆད་འབྱུང་མི་འབྱུང་ཟེར་མཁན་དེ། དེ་ནི་བདག་ཡོད་རེད་ཡོད་མ་རེད་ཟེར་མཁན་དེ་ཁོ་དངོས་པོའི་གནས་ཚུལ་གྱི་ཐོག་ནས་ཆགས་འགྲོ་གི་རེད། དེ་ནི་ད་ལྟ་འདི་ན་བཤད་པ་དེ་ཁོ་སྒྲུབ་སྡེ་གི་ཕྱོགས་ནས་རེད་དོ། འོ་ད་འདི་ཡོད་ན་སྐྱོན་མེད་དྲན་གྱི་འདུག་ ང་ད་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་དེ་བཞིན་གཤེགས་པ་ཁྱོད་རང་ཡིན་ན་ཁྱོད་རང་སུ། ཁྱེད་ལ་འཚམས་འདྲི་དང་འབྲེལ། འདི་ཤོག་གྲངས་35་ངོ་ལ་རང་བཞིན་མྱང་འདས་ཀྱི་ངོ་བོ་ངོས་བཟུང་བ་འདི། རང་བཞིན་མྱང་འདས་ནི་གང་ལས་འདའ་བར་བྱ་བ་སྤྲོས་པ་ལས་འདས་པའི་ཆ་ནས་འཇོག་པ་རེད་གསུངས་འདུག་ཨ། དེ་འོག་ལ་གཞི་གྲུབ་ན་རང་བཞིན་མྱང་འདས་ཡིན་པས་ཁྱབ་གསུངས་འདུག་ཨ། རེད་རེད་རེད། ད་ཀུན་རྫོབ་ཀྱི་ཆོས་ཚང་མ་རང་བཞིན་མྱང་འདས་ཡིན་ཟེར་གོ་ར། རེད་རེད་རེད། ད་རང་བཞིན་མྱང་འདས་ཡིན་ན་གང་ལས་འདའ་བར་བྱ་བ་སྤྲོས་པ་ལས་འདས་ཚུལ་དེ་ག་རེ་རེད། ཀུན་རྫོབ་ཀྱི་ཆོས་དེ་ཚོ་སྤྲོས་པ་མ་རེད་པས། སྤྲོས་པ་ལས་འདས་སྟངས་ག་རེ་ཡིན་ན། དེ་གཅིག་བྱས། དེ་ནས་ད་ལྟ་འདི་དབུ་སེམས་གཉིས་ཀྱི་མྱང་འདས་ཀྱི་ཁྱད་པར་གསུངས་འདུག་བསམ་པ་ལ། སེམས་ཙམ་པས་མྱང་འདས་བདེན་གྲུབ་ཏུ་འདོད་ཀྱི་རེད། དབུ་མ་པས་བདེན་མེད་དུ་འདོད་ཀྱི་རེད་གསུངས་འདུག་ཨ། རེད་རེད། ཡིན་ན་ཡང་ད་ལྟ་འདི་འཕགས་པ་ལྷ་དང་ད་ག་ནང་བཞིན་གྱི་ཛེ་ཏ་རི་དང་། སློབ་དཔོན་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལ་སོགས་པའི་སྐབས་སུ་གྲུབ་མཐའ་སྨྲ་བ་བཞི་གི་ཁྱད་པར་གསུངས་འདུག་བསམ་པ་ལ། སེམས་ཙམ་པ་ལ་གཟུང་དང་འཛིན་ལས་རྣམ་གྲོལ་བའི་རྣམ་པར་ཤེས་པ་དོན་དམ་འདོད་ཟེར། རྣམ་ཤེས་དོན་དམ་དུ་འདོད་པའི་ཆ་ནས་ཨ་ནི་སེམས་ཙམ་པ་དང་རྣམ་ཤེས་བདེན་མེད་དུ་སྨྲ་བའི་ཆ་ནས་དབུ་མ་པའི་ཁྱད་པར་དེ་འདྲ་གསུངས་བཞག་འདུག་ཟེར། དེ་ཡིན་དུས་སེམས་ཙམ་པའི་ལུགས་ལ་ཨ་ནི་མྱང་འདས་བདེན་པ་ཡིན་པ་དང་ཆོས་ཉིད་བདེན་པར་འདོད་པའི་གི་ཁུངས་གསལ་ཤོས་ག་རེ་ཡོད་ན་ཟེར། དེ་ཅིག་གསུང་རོགས་གནང་ཟེར། ལགས་སོ་ཐུགས་རྗེ་ཆེ། ད་འདི་དྲི་བ་དང་པོ་དེ་ད་གཞི་གྲུབ་ན་མྱང་འདས་ཡིན་པའི་ཁྱབ་དགོས་ར། གཞི་ག་རེ་ཟེར་རང་བཞིན་མྱང་འདས་ཡིན་པའི་ཁྱབ། དེ་ནས་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཡང་རང་བཞིན་མྱང་འདས་ཡིན་ཟེར་བ་རེད། ད་ཡིན་ནའི་ད་ཀུན་རྫོབ་སྤྱིར་བཏང་ནམ་རྒྱུན་ང་ཚོ་ད་དགེ་ལུགས་ཀྱི་ཕྱོགས་ལ་ག་འདྲ་བཤད་ཀྱི་ཡིན་ན་ཁག་མི་དགོས་ར། ད་ང་ཚོ་གི་བཤད་སྟངས་ལྟར་དུ་བྱས་སོང་བ་ཡིན་ན་སྤྲོས་པ་མེད་ཟེར་གྱི་རེད་ད། དེ་ཀུན་རྫོབ་ཀྱི་ཆོས་ཐམས་ཅད་སྤྲོས་པ་ལས་འདས་པ་རེད། སྤྲོས་པ་ག་རེ་ལས་འདས་རེད་ཟེར་ན། ཡོད་པའི་མཐའ། མེད་པའི་མཐའ། གནས་ཡིན་གྱི་མཐའ། གནས་མིན་གྱི་མཐའ། འོ་ད་འདི་ཀུན་ད་གང་ལྟར་གཞི་གྲུབ་ཚད་འོ་ད་འདི་མཐའ་བཞི་ལས་འདས་ཡོང་དུས་དེ་ནི་སྤྲོས་པ་ལས་འདས་སོ། འོ་དེ་འདྲ་ཅིག་ཡིན་ལ། ཁོ་རང་སྤྲོས་པ་མ་རེད་པས། མ་རེད་ཅེས། ད་ཁོ་རང་སྤྲོས་པ་མ་རེད། གཞི་གྲུབ་ན་སྤྲོས་པ་མ་ཡིན་པས་ཁྱབ་ཟེར་རེད་ད། གཞི་གྲུབ་ན་སྤྲོས་པ་མ་ཡིན་པས་ཁྱབ་ཟེར། གཞི་གྲུབ་ན་སྤྲོས་པ་ལས་འདས་པས་ཁྱབ། ད་ཁྱོད་ཀྱིས་ལན། དེ་འདྲ་ཡིད་ཀྱི་ཞལ་བཞེས་ནང་ཡིན་ལ། ཀུན་རྫོབ་ཀྱི་ཆོས་ཚང་མ་སྤྲོས་པ་མ་རེད་པས། སྤྲོས་པ་ཡིན་ན་ཡོད་དགོས་རེད་པས། དེ་སྤྲོས་པ། སྤྲོས་པ་ཡིན་ན་ ཡོད་དགོས་ཀྱི་མ་རེད་བ། འདི་སྤྲོས་པ་ཡིན་ན་མེད་དགོས་རེད་ད། ཨོ་མེད་དགོས་པ་སོང་ཙང་ཀུན་རྫོབ་ཀྱི་ཆོས་ཚང་མ་སྤྲོས་པ་རེད་བ། མ་རེད་ལབ་རེད། སྤྲོས་པ་ཡིན་ན་སྤྲོས་པ་ཡིན་ན་མེད་དགོས་རེད་ལབ་རེད། ཡོད་ན་སྤྲོས་པ་མ་ཡིན་པས་ཁྱབ། ཀུན་རྫོབ་ཀྱི་ཆོས་ཚང་མ་ཡོད་ཟེར་བ་རེད། ཡོད་ཟེར་བ་ད་ཅི་ལ་ད་དེ་ཐ་སྙད་གཞིར་བཞག་རེད་བ། ད་ཐ་སྙད་ཚད་མ་གཞིར་བཞག་བྱས་ཡོང་དུས་ཁོ་ཡོད་ཟེར་བ་སྤྱིར་བཏང་གི་ཆ་ནས་ཟེར་གི་ཡོད་ད། ངས་ཐ་སྙད་དུ་གྲགས་དང་མེད། ཡ་ཡ། ངའི་དྲི་བ་དེ་ཤོག་གྲངས་32་ནང་ལ་འདུག་རྒན་ལགས་ཀྱིས་ཡི་གེ་ཐོག་མ་དེ་ལ་གླེང་གཞི་ཞིག་བཤད་འདུག་ག་ས་ད་ཡང་བསྐྱར་ཡིན་ཡང་བསྐྱར་ཡིན་ད་ད་ལྟ་ཏོག་ཙམ་གོ་མ་སོང་ར། ག་འདྲ་ས་ལ། ད་ལྟ་རྒན་ལགས་ཀྱི་རྩོམ་ཤོག་གི་ཤོག་གྲངས་32་ནང་ལ་གླེང་གཞི་གི་སྐབས་སུ་ལ་རྒན་ལགས་ཀྱིས་འདི་ནང་གསུང་ཡ་ལ་ཡོད་ཀྱི་གླེང་གཞིའི་སྐབས་ལ་གསུངས་བཞག་ར། ཡིན་ནའི་ད་འདི་རྒན་ལགས་ཀྱིས་གསུང་སྟངས་བྱས་ན་ཆོས་འཁོར་གྱི་གླེང་གཞི་ཡང་ཡིན་ས་རེད། ཡིན་ནའི་ད་ལྟ་མདོ་འདི་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཤེས་རྒྱུད་ལ་ཆོས་ཡང་དག་པར་བསྡུ་བར་བྱའོ་ཟེར་གྱི་ཆོས་ཡང་དག་པར་བསྡུ་བའི་གི་མདོ་དེ་རེད་དོ། འདི་ནམ་རྒྱུན་བྱས་ན། ཨ་ནི་བཅོམ་ལྡན་འདས་མྱ་ངན་ལས་འདས་ཁར་གསུངས་པ་རེད་ལབ་ནས་ཡོངས་གྲགས་རེད་བ། ད་དེ་ཡིན་དུས་སྐབས་ལ་རྒན་ལགས་ཀྱིས་འདི་ན་མདོ་ཡི་གླེང་གཞི་ལ་ཡང་གསུངས་ཤག་ཆོས་འཁོར་གྱི་གླེང་གཞི་ལ་ཡང་གསུངས་ཤག་ད་འདི་གླེང་གཞི་ག་འདྲས་ཆགས་ཀྱི་རེད། གླེང་གཞི་ལས་འདི་བྱུང་བ་དེ་མ་བྱུང་གི་སྔོན་ལ་གླེང་གཞི་འདི་འདྲས་ཤིག་བྱུང་ནས་དེ་ལ་བརྟེན་ནས་ཨ་ནི་ད་ཆོས་འཁོར་བསྐོར་ནས་རེད། ཨ་ནི་ག་རེ་ཟ་ད་མདོ་ག་རེ་གསུངས་པ་ཡིན་པ་ཡིན་ན་འདི་འདྲས་ཤིག་དགོས་ར། འདི་གླེང་གཞི་ག་འདྲས་ཆགས་ཀྱི་རེད་ལབ་ཀྱི་དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་དེ་ ཁྱོད་ག་རེ་ཟ། དྲི་བ་དེ་ག་རེ་ཟ། འདི་སྐད་བདག་གིས་ཐོས་པ་ཟེར་མཁན་དེ་འབུམ་ནང་ལ་མི་འདུག་ཟེར་གསུངས་ཡིན་པས་ཁྱེད། མ་རེད་མ་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ཤེས་རྒྱུད་ལ་ཆོས་ཡང་དག་པར་བསྡུ་བར་བྱའོ་ལབ་དེ་ཆོས་ཡང་དག་པར་བསྡུ་བའི་གི་མདོ་ཡི་གི་ཚིག་དེ་རེད་བ་དེ། འོ་ད་འདི་དང་གཉིས་འདི་ལ་དྲངས་ཡོད་མ་རེད་བ། བྱས་ཙང་འདི་ག་དུས་གསུངས་པ་རེད་ལབ་ན་བཅོམ་ལྡན་འདས་མྱ་ངན་ལས་འདའ་ཁར་གསུངས་པ་རེད་བ། རེད་རེད། གོ་རེ་དང་འབྲེལ་བ་དང་བཅས་བསྟན་པར་བྱའོ་ལབ་ནས་གདམས་ནས་ད་རྗེས་མ་ག་དུས་དེ་ག་ལ་འདི་འདྲ་འདྲ་བ་ཞིག་བསྡུ་ཤོག་ལབ་ནས་གསུངས་པ་རེད་བ། རྒན་ལགས་ཀྱིས་འདིའི་ནང་ལ་མདོ་ཡི་གླེང་གཞི་ལ་བཞག་བཞག་འདུག་ཨ། གོ་བ་ལེན་སྟངས་ཏོག་ཙམ་ཁ་ཁ་ཆགས་འདུག་ར། གོ་བ་ལེན་སྟངས་ཏོག་ཙམ་ཁ་ཁ་ཆགས་འདུག་ད་འདི་ཁྱོད་རང་གསུངས་པ་ནང་བཞིན་རེད། ད་ལྟ་སྤྱིར་བཏང་འདི། འགལ་མི་འདུག་འགལ་མི་འདུག་ནི་ངས་དྲི་བ་གཉིས་པ་དེ་བཏང་ཆོག་ད་གི་འདི་ཕལ་ཆེར་ངས་བལྟས་ན་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད། ད་དྲི་བ་གཉིས་པ་དེ་ཆོས་འཁོར་གྱི་སྐབས་ལ་བསམ་ཤོག་དྲི་གཉིས་ཤིག་ཡིན་ཕལ་ཆེར། ད་ཆོས་འཁོར་དང་པོ་བསྐོར་བ། གཉིས་པ་བསྐོར་བ། གསུམ་པ་བསྐོར། ད་ཆོས་འཁོར་དཀའ་གནད་དེ་ག་ལ་ན་ཆོས་འཁོར་དང་པོ་དེ་བཅོམ་ལྡན་འདས་དགུང་ལོ་ག་ཚོད་ཀྱི་སྐབས་ལ་བསྐོར་བ་རེད། གཉིས་པ་དེ་ག་དུས་སྐབས་ལ་བསྐོར་བ་རེད། གསུམ་པ་དེ་ག་དུས་སྐབས་ལ་བསྐོར་བ་ཟེར་དེ་ད་ཆོས་འཁོར་གྱི་སྐབས་ཀྱི་ད་ཅིག་ལོ་རྒྱུས་རང་བཞིན་གྱི་ཆ་ནས་གནད་འགག་དཀའ་ངལ་ཞིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་བོད་ཀྱི་ནང་བསྟན་གྱི་ཆ་ནས་བཤད་ན་ད་གསལ་ཤོས་དེ་ངས་ག་རེ་མཐོང་སོང་ལབ་ན། ད་ལྟ་དེ་བུ་སྟོན་ཆོས་འབྱུང་གི་ནང་ལོགས་ལ། ཨ་ནི་ཁྲོ་ལོ་ཙཱ་བའི་འདོད་པ། ཆེན་འཇམ་དཔལ་འོད་ཀྱི་འདོད་པ། ཕྱྭ་པ་ཆོས་ཀྱི་སེང་གེ་གི་འདོད་པ་དེ་ཚོ་བཀོད་ནས། ཨ་ནི་ག་རེ་ཟ། ཁྲོ་ལོ་ཙཱ་བའི་གི་30། ཆེན་འཇམ་དཔལ་འོད་ཀྱི་27། ཨ་ནི་ག་རེ་ཟ་དེ་ཕྱྭ་པ་ཆོས་ཀྱི་སེང་གེ་གི་31་ལ་བཞག་ཡོད་རེད། དགོངས་ཆོས་འཁོར་བསྐོར་བའི་དུས་ཚོད་དེ་ཚོ། རྒན་ལགས་ཀྱིས་དེ་ཚོ་གཟིགས་སོང་བས། ཨ་ནི་གཟིགས་ན་ཨ་ནི་ད་དེ་ཚོ་མཐུན་ཕྱོགས་དང་མི་མཐུན་ཕྱོགས་རྒན་ལགས་ལ་དགོངས་ཚུལ་ག་རེ་ཡོད་ལབ་ཀྱི་ད་དྲི་བ་གཉིས་པ་དེ། དྲི་བ་གསུམ་པ་དེ་རྒན་ལགས་ཀྱིས་ད་དྲི་བ་གཉིས་དང་པོ་དེ་ལན་ ད་དྲི་བ་གཉིས་ཀྱི་ལགས་སོ་ལགས་སོ། ད་རང་དྲི་བ་བྱས་ཤག་ལགས་སོ། ལགས་སོ། ད་བརྗེད་འགྲོ་གི་འདུག་ད་དྲི་བ་དང་པོ་ས་བོན་ཙམ་དེ་གསུངས་དང་། ལའོ། དྲི་བ་དང་པོ་དེ་ཏོག་ཙམ་བརྗེད་སོང་ར། དྲི་བ་དང་པོ་དེ་བྱས་ཙང་ ཕྱིས་ཡང་དག་པར་རྫོགས་པའི་གི་འཇིག་རྟེན་ལས་མྱ་ངན་ལས་འདའ་ཁ་གསུངས་པའི་གི་མདོ་འདི་དགེ་ལགས་ཀྱི་གླེང་གཞི་ལ་ག་རེ་བྱས་ནས་འདི་དྲངས་པ་ཡིན། འདི་མྱ་ངན་ལས་འདའ་ཁ་གསུངས་པ་རེད་བ། མདོ་ཡི་གླེང་གཞི་ལ་འདི་ག་ལ་མདོ་མ་གསུངས་ཀྱི་སྔོན་ལ་འགྲོ་དགོས་རེད་བ། ད་འདི་ངས་རེད་བ། ཁྱོད་ཀྱི་ཏོག་ཙམ་ད་ལྟ་གོ་བ་ལེན་སྟངས་ང་ཚོ་འདི་ཏོག་ཙམ་ཁ་ཁ་ཆགས་པའི་བཟོ་འདྲ་པོ་ཞིག་འདུག་ར། ད་ངས་འདི་གི་ད་སྤྱིར་བཏང་ང་ཚོ་འདི་རེད་བ། ད་ས་འདི་འདི་གི་བདག་གིས་ཐོས་པ་ཟེར་མཁན་གྱི་ཚིག་འདི་སངས་རྒྱས་ཀྱི་བཀའ་རེད་ཟེར་བ། སངས་རྒྱས་ཀྱི་བཀའ་ཡིན་སྟངས་ག་རེ་ཟེར་ན་རྗེས་སུ་གནང་བའི་བཀའ་རེད། རྗེས་སུ་ག་འདྲ་ཞིག་གནང་བཞག་རེད་ཟེར་ན། ད་ལྟ་ཁྱོད་རང་གིས་གསུངས་པ་ནང་བཞིན་ད་སངས་རྒྱས་མྱ་ངན་ལས་འདའ་ཡོང་དུས་མ་འོངས་པ་ན་ངེད་ཀྱི་བཀའ་འདི་འདུག་ཡོང་དུས་འདི་གི་བདག་གིས་ཐོས་པ་གི་མགོ་དྲངས། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། དེ་ནས་བར་སྐབས་ཀྱི་མཚམས་སྦྱོར་གྱི་ཐོག་ནས་དེ་ནས་ཁྱོད་ཀྱིས་དུ་རུ་བྱས་གསུངས་བཞག་རེད་བ། ད་དེ་ཡོང་དུས་ད་ལྟ་ངས་འདི་གི་བདག་གིས་ཐོས་པ་དུས་གཅིག་ན་ཟེར་དེ། ག་རེ་ཟེར་ན་ད་ཁོ་གང་ལྟར་གླེང་གཞི་འདི་ནང་ལ་ཡོད་རེད་བ། ད་གླེང་གཞི་འདི་ནང་ལ་ཡོད་ཡོང་དུས་འདི་སྐད་ཟེར་བའི་གི་འདི་སྐད་འདི་གཞུང་ག་རེ་མདོ་ག་རེ་སྐབས་ཀྱི་རེད་དོ། འོ་ད་འདི་འདི་སྐད་འདི་ངས་བྱས་ན་རང་རང་ལ་གོ་དགོས་རེད། འབུམ་གྱི་སྐབས་སུ་འདི་སྐད་ཟེར་ན་འབུམ་ལ་གོ་ཡ་རེད། ཉི་ཁྲི་གི་སྐབས་སུ་འདི་སྐད་ཟེར་ན་འདི་སྐད་འདི་ཉི་ཁྲི་ལ་གོ་ཡ་རེད། འོ་ད་འདི་ཡིན། ཆོས་འཁོར་རིམ་པ་གསུམ་གྱི་སྐབས་ཀྱི་རེད་ད། རེད་ད། ཆོས་འཁོར་རིམ་པ་གསུམ་གྱི་ད་དུས་སུ་ད་སྤྱིར་བཏང་ད་ལྟ་ཁོ་མཁན་པོ་དཔལ་ལྡན་དབང་ཕྱུག་འདི་ན་ཡག་པོ་གསུངས་བཞག་ད་ཁྱོད་གཟིགས་བཞག་ན། ད་ལྟ་ད་ངས་འདི་རེ་རེ་ནས་ཀློག་ཡ་རེད་འདྲ་མ་སོང་། ཡིན་ནའང་ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གྲུབ་མཐའ་རྩོད་ནང་ལ་ཏོག་ཙམ་ཁ་ཁ་ཞིག་གསུངས་ཡོད་རེད་ར། ད་འདི་ཁ་ཁ་གསུངས་སྟངས་ད་འདི་ཆོས་འཁོར་རིམ་པ་གསུམ་གྱི་སྐོར་ནས་བཤད་ཡོང་དུས་ཡང་ཆོས་འཁོར་རིམ་པ་གསུམ་ལ་བརྗོད་བྱའི་གི་ཐོག་ནས་འཆད་ཡ་དང་ད་དུས་ཀྱི་སྒོ་ནས་འཆད་ཡ་ཅིག་འདུག་བ་ལ། ད་འདི་གོ་དུས་ཀྱི་ཐོག་ནས་ད་ནམ་རྒྱུན་ཀློང་ཆེན་རབ་འབྱམས་ཀྱི་གསུང་སྲོལ་ལྟར་དུ་བྱས་ན། ཕལ་ཆེར་བཀའ་དང་པོ་དེ་36ནས་42བར་དུ་ཡིན་ས་རེད་ར། དེ་ནས་གཉིས་པ་དེ་ག་རེ་ཟ་43ནས72ན་73ཡིན་ན་བར་དུ་རེད། དེ་ནས་གསུམ་པ་དེ་ད་73ནས་ཕལ་ཆེར་80ད་གང་ལྟར་དགོངས་པ་མ་ཚོམས་ཀྱི་བར་དུ་ད་དུས་ཀྱི་ཁོ་ནས་ཆ་དེ་འདྲ་ཅིག་ཡོད་ས་རེད། ཡིན་ནའང་ད་བརྗོད་བྱེད་ཀྱི་ཐོག་ནས་བསམ་བློ་བཏང་སོང་ན་ད་དེ་འདྲ་ངེས་པ་ཡོད་མ་རེད་ཟེར་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་མཁན་དེ་ད་ཕལ་ཆེར་སངས་རྒྱས་མ་ཐག་ཏུ་འདྲ་པོ་གསུངས་པ་རེད་འདུག་ལ། ཡིན་ནའང་ཆོས་འཁོར་རིམ་པ་གསུམ་གྱི་ནང་ནས་ཁོ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཅན་འཁོར་བའི་གཉེན་ཟེར་གྱི་ད་བདུད་རྩི་ལྟ་བུའི་ཆོས་དེ་གཉིས་ཀྱི་སྟོང་པ་ཉིད་ལ་ཆགས་དགོས་རེད་བ། འོ་ད་འདི་སྐབས་བར་པ་ཆགས་འགྲོ་གི་རེད། ངས་ཞུ་གི་འདི་རེད། ད་ཁ་ཕྱེ་དགོས་རེད་ཟེར་གྱིན་ད་གིན། ད་ཕྱིས་གསུངས་ན་གཞན་གྱིས་གོ་ས་མ་རེད་ལབ་ནས་ཐུགས་ལས་ཆུང་ངུའི་གནས་ནས་མ་གསུངས་པ་བྱས། ཕྱི་ལ་ཚངས་པ་དང་བརྒྱ་བྱིན་གྱི་སྐུ་ནས་ཕྱིས་གསུངས། ད་གསུང་ཡ་དེ་སྟོང་པ་ཉིད་ཀྱི་ཕྱིས། ཟབ་ཞི་སྤྲོས་བྲལ་དེ་ཡིན་དགོས་ཀྱི་རེད་བ། དེ་ཡིན་ན་ཆོས་འཁོར་དང་པོའི་སྐབས་ནས་གསུངས་ཚར་གྱི་འདུག་བ། དེ་དགེ་ལགས་ལ་དགོངས་ཚུལ་ག་རེ་ཡོད་ན། ངས་ད་གིན་ཞུས་པ་དེ་ག་རང་རེད་བ། བཀའ་རིམ་པ་གསུམ་བཞག་ཡ་ལ། བརྗོད་བྱའི་ཐོག་ནས་བཞག་ཡ་དང་དུས་ཀྱི་ཐོག་ནས་བཞག་དགོས་རེད། བཞག་ཡ་གཉིས་འདུག་ཡ་ཡ། དེ་ནས་ད་དུས་ཀྱི་ཐོག་ནས་བཞག་སོང་བ་ཡིན་ན་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་དེ་ཚོ་བཀའ་དང་པོ་རེད། རེད་བ། དེ་ནས་བརྗོད་བྱེད་ཀྱི་ཐོག་ནས་བསམ་བློ་བཏང་སོང་བ་ཡིན་ན་ངས་དྲི་བ་ཞིག་བཏང་ཆོག་ཅིག་ཡིན། ད་མྱང་འདས་ཀ་དོན་དུ་མྱང་འདས་ཀྱི་ངོ་བོ་མར་བཤད་ན་ཙམ་པ་ལ་ནི་ཉོན་སྒྲིབ་ཟད་པར་སྤངས་པའི་ནི་འགོག་བདེན་དེ་ནི་མྱང་འདས་ཀྱི་ངོ་བོ་ལ་བཞག་ཏོ། ལགས་སོ། ད་ཞེས་དེ་བཞག་ན་ཙམ་པ་ལ་ང་ཚོ་ལྷག་མེད་མྱང་ལས་འདས་པ་དེའི་ཚེ། ཨ་ནི་ད་ལྟ་གང་ཟག་ཁོ་རང་བའི་གི་རྟེན་ལོག་ནས་ཨ་ནི་ག་རེ་ཟེར་ན་ཕུང་པོ་ཐམས་ཅད་མར་མེ་ཤི་བ་ནང་བཞིན་རྒྱུན་ལོག་གི་རེད་ལོག་གི་མ་རེད། སུའི་སྐབས་སུ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ། ཨོ་ལགས་སོ་ལགས་སོ། འོ་དེའི་སྐབས་དེ་ལ་ཁོ་ལྷག་མེད་མྱང་འདས་པ་དེའི་ཚེ། ག་རེ་ཟེར་ན་གང་ཟག་ཁོ་རང་རྟེན་ལོག་ནས་ཨ་ནི་ཕུང་པོ་ཐམས་ཅད་མར་མེ་ཤི་བ་ནང་བཞིན་གྱི་རྒྱུན་ལོག་གི་རེད་ལོག་གི་མ་རེད། གལ་སྲིད་ཨ་ནི་རྒྱུན་ལོག་པ་ཡིན་ན་དེའི་ཚེ་ཨ་ནི་ཁོའི་རྒྱུད་ཀྱི་ཨ་ནི་ཉོན་སྒྲིབ་ཟད་པར་འགོག་བདེན་དེ་ཨ་ནི་མེད་པར་ཆགས་ཀྱི་རེད། ཨ་ནི་ཆགས་ཀྱི་མ་རེད། གལ་སྲིད་ཨ་ནི་ཁོ་མེད་པར་ཨ་ནི་ཡོང་བ་ཡིན་ན་གང་ཟག་སུའི་རྒྱུད་ལ་བཞག་དགོས་རེད། ད་མར་མེ་ཤི་བ་ནང་བཞིན་ཕུང་པོ་དེ་རྒྱུན་མ་ལོག་པ་ཡིན་ན་ཨ་ནི་ཐེག་དམན་གྱི་འདུལ་བ་དང་འཕགས་པ་ཐོགས་མེད་ཀྱི་འདུལ་བ་ནང་ལོགས་ལ་ཁ་གསལ་པོ་ཞིག་གསུངས་འདུག་འོ་དེ་དང་མི་འགལ་ཚུལ་ག་རེ་རེད། རེད། ད་འདི་ངས་ད་ལྟ་སློབ་སྦྱོང་ནང་བྲིས་བཞག་པ་དེ་ག་རེད། ད་ཉན་ཐོས་སྡེ་པའི་གི་ལུགས་ལ་ལྷག་མེད་མྱང་འདས་ཀྱི་སྐབས་སུ་དེ་ནས་ཕུང་པོ་ཐམས་ཅད་རྒྱུན་ཆད་རེད། ད་ཟག་བཅས་ཡིན་ནའང་ཡིན། ཟག་མེད་ཡིན་ནའང་རྒྱུན་ཆད་རེད་ཟེར་གི། ཡིན་ནའང་ད་དེའི་སྐབས་སུ་ད་ལྷག་མེད་མྱང་འདས་ཀྱི་སྐབས་སུ་ད་ཁོ་གཏན་གནས་ཡ་ཅིག་ཡོད་མ་རེད། ད་ཁོ་དེ་ག་རང་སོ་སོ་ད་ཁོ་འབའ་ཞིག་ལྷག་ཡ་རེད་མ་གཏོགས་དེ་གང་ཟག་གི་རྒྱུད་ལ་གནས་པ་ཅིག་འོ་དེ་འདྲ་ཅིག་མ་རེད་དྲན་གི་འདུག་དེའི་ཚེ་རྟེན་ལོག་ནས་ད་ཕུང་པོ་ཐམས་ཅད་རྒྱུན་ལོག་པ་རེད་ལ། མྱང་འདས་དེ་སུའི་རྒྱུད་ལ་བཞག་དགོས་རེད་ཟེར་ཏེ། ད་ལྷག་མེད་མྱང་འདས་ཀྱི་གང་ཟག་གི་རྒྱུད་ལ་མེད་ཟེར་གི་རེད་ད། སློབ་དཔོན་མཆོག་ལ་འཚམས་འདྲི་ཞུ་ཡག་དང་སྦྲགས་ནས་དེ་དྲི་བ་ཞུ་ཆོག་པ་ཅི། དེ་ཐེག་པ་ཆེན་པོའི་གི་ལུགས་ལ་དེ་ནི་མྱང་འདས་དེ་ཆོས་ཉིད་ཡིན་ཟེར་གསུངས་ཡག་གི་འདུག་ལ། ལགས་སོ། དེ་ཆོས་ཉིད་ཡིན་ཟེར་གསུངས་འོང་དུས་དེའི་མྱང་འདས་དེ་ད་ལྟ་ཐེག་པ་གསུམ་ཀ་གི་མྱང་འདས་གོང་དུ་ཉོན་སྒྲིབ་ཟད་པར་སྤོང་བའི་གི་མྱང་འདས་དེ་ཉོན་སྒྲིབ་ཟད་པར་སྤོང་བའི་འགོག་བདེན་དེ་མྱང་འདས་ཀྱི་མཚན་བཞག་གི་འདུག་ལ། ལགས་སོ། དེ་ཡིན་དུས་ད་ཐེག་པ་ཆེན་པོའི་ལུགས་གཞི་བཞག་དབུ་མ་རུ་ལུགས་གཞི་བཞག་འོང་དུས་ཨ་ནི་ཁྱེད་ཀྱི་མྱང་འདས་དེ་ཉོན་སྒྲིབ་ཡིན་གསུངས་ཡག་འདུག་དེ་ཡིན་དུས་དཔེར་ན་ཉན་ཐོས་དགྲ་བཅོམ་པ་གིས་ཉོན་སྒྲིབ་ཟད་པར་སྤོང་བའི་གི་ད་འགོག་བདེན་ཐོབ་ཀྱི་རེད་བ་ལ། ལགས་སོ། ཉན་ཐོས་དགྲ་བཅོམ་པ་གིས་ཉོན་སྒྲིབ་ཟད་པར་སྤོང་བའི་འགོག་བདེན་ཐོབ་རྒྱུ་གི་འགོག་བདེན་དེ་ཨ་ནི་དགྲ་བཅོམ་པ་དེ་གིས་རྟོགས་ཀྱི་རེད་བ། རྟོགས་ཡོང་དུས་དེའི་ཆོས་ཉིད་ཨ་ནི་རྟོགས་རྒྱུ་གི་ཆོས་ཉིད་འགོག་བདེན་དེ། ད་ལྟ་ཁྱེད་ཀྱིས་ཐེག་པ་ཆེན་པོའི་ལུགས་ལ་མྱང་འདས་ལ་ཆོས་ཉིད་ཡིན་པའི་སྒྲུབ་བྱེད་དེ་མར་གསུངས་ཡོང་དུས་དབུ་མ་འཇུག་པའི་སྐབས་སུ་དེ་ནི་བདེན་པ་བཞི་དང་བདེན་པ་ གཅིག་ཏུ་ཐ་དད་ཀྱི་ག་རེ་རེད་ཟེར་འགྲོ་ཡོང་དུས། དེ་ནས་འགོག་བདེན་དེ་གཞན་གསུངས་འདུག་དེ་ནས་གཅིག་ཏུ་ཐ་དད་གང་ཡང་མ་རེད་ཟེར་གི་འགྲོ་ཡོང་འདུག་བ་ལ། དེ་ཡིན་དུས་དབུ་མ་འཇུག་པའི་སྐབས་ནས་བཤད་པའི་གི་འགོག་བདེན་དེ། ད་ལྟ་ང་ཚོ་ཉན་ཐོས་དགྲ་བཅོམ་པའི་གི་ཉོན་སྒྲིབ་ཟད་པ་སྤོང་བའི་གི་འགོག་བདེན་དེ། ཉན་ཐོས་དགྲ་བཅོམ་པ་གི་ཉོན་སྒྲིབ་ཟད་པ་སྤོང་འོང་དུས་དབུ་མ་འཇུག་པའི་སྐབས་ནས་བཤད་པའི་འགོག་བདེན་རྟོགས་ཡོད་རེད་པས། དེ་ཅིག་ཆགས་ཡོད་རེད་པས། ད་འདི་བ་རེད་བ། ད་འདི་རེད་ད། ཉན་རང་འདི་ཚོ་གིས་ད་འགོག་བདེན་རྟོགས་རེད་རྟོགས་ཡོད་མ་རེད་ཟེར་ཡོང་དུས། ད་འདི་ཆོས་ཉིད་ཀྱི་ངོ་བོར་དབུ་མ་པས་ཀྱིས་བཤད་པའི་གི་འགོག་བདེན་ནི་རྟོགས་ཡོད་མ་རེད་དྲན་གི་རེད། ད་སྤྱིར་བཏང་མི་རྟོགས་ཟེར་ན་འགྲིག་གི་རེད་ད། ད་ཉན་རང་དགྲ་བཅོམ་པའི་ཉན་ཐོས་འདི་ཚོ་གིས་འགོག་བདེན་མི་རྟོགས་ཟེར། ཡིན་ན་ཡང་རང་གི་གྲུབ་མཐའ་གིས་བཤད་པའི་གི་འགོག་བདེན་དེ་རྟོགས། ཨོ་དེ་ཡང་བྲལ་བ་དེ་ཡིན། གལ་ཏེ་དབུ་མ་འཇུག་པའི་སྐབས་སུ། ད་གཅིག་གཅིག་པུ་ཡིན། གཅིག་གཅིག་པུ་ཡིན། ལགས་སོ། རྒན་ལ་དྲི་བ་ཅིག་ཞུ་ཆོག་པ། དབུ་མ་འཇུག་པའི་སྐབས་སུ་དེ། ལགས་སོ། ད་ལྟ་འདི་ཁྱེད་རང་འདི་ནང་ལ་ཨ་ནི་ཐར་པ་དེ་ག་རེ་ཟེར་དགོས་རེད། མྱང་འདས་གཉིས་གསུངས་འདུག་ར་ལ། མྱང་འདས་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་གཉིས་ཡོད་རེད་ར་ལ། དེའི་ནང་ནས་ད་ལྟ་དེ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་དེ་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས། ང་ཚོ་འདི་ཀུན་མཁྱེན་མི་ཕམ་རིན་པོ་ཆེ་བཤད་གྲྭ་ཀེ་ཏ་ཀ་ནང་ག་རེ་གསུངས་ཡོད་རེད་ཟེར་ན། ཐར་པ་ནོར་ཙམ་ཟད་པ་ཡིན་གསུངས་ཡོད་ཨ། ཐར་པ་ཟེར་མཁན་དེ་ང་ཚོ་གི་ཨ་ནི་ནོར་བ་ཙམ་གྱིས་འདི་ཟད་སོང་ན་ཨ་ནི་ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། ཐར་པ་ཟེར་མཁན་དེ་ཐོབ་འགྲོ་གི་ཡོད་རེད་ཟེར། ད་དེ་ག་ནང་བཞིན་དུ་དག་པ་མཐར་ཕྱིན་ནང་ག་རེ་གསུངས་ཡོད་རེད་ཟེར་ན། དག་པ་མཐར་ཕྱིན་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ལས་དང་ཉོན་མོངས་ཟད་པས་ཐར་ཟེར་གསུངས་འདུག་ར་ལ། ལས་དང་ཉོན་མོངས་ཟད་ན་ཨ་ནི་ཐར་པ་ཟེར་མཁན་གྱི་ཚིག་དེ་ག་རེ་བཞག་དགོས་རེད་ཟེར་ན། ལས་དང་ཉོན་མོངས་པ་དེ་ཟད་དགོས་རེད་ཟེར་མཁན། ད་འདི་གཉིས་ད་གཞུང་གཉིས་གོང་དུ་འདི་ཙམ་པ་ལ་ཨ་ནི་ཐར་པ་ཡིན་པ་དེ། ཐར་པ་ནོར་ཙམ་ཟད་པ་དང་ཐར་པ་ཨ་ནི་ལས་དང་ཉོན་མོངས་ཟད་པའི་ཐར་པ་འདི་ཨ་ནི་གཅིག་པ་འགྲོ་ཆགས་སོང་ར། འདི་ཡིན་དུས་ཙམ་པ་ལ་ད་ཐར་པ་ཡིན་ན་ཨ་ནི་མྱང་འདས་ཡིན་པས། དེ་མྱང་འདས་ཡིན་པ་དེ་རྒན་ལགས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད་གསུང་གི་འདུག་བ་ལ། དེ་གསུང་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། ཐར་པ་ཟེར་མཁན་དེ་མྱང་འདས་རེད་ཟེར། མྱང་འདས་ཡིན་དེ་ཟེར། མྱང་འདས་ཟེར་བཞག་དུས་ཙམ་པ་ལ་ཨ་ནི་མྱང་འདས་དེ་ག་བ་ལ་འགོ་བཙུགས་མཛུབ་གུ་བཙུགས་ས་དེ་ག་བ་རེད་ཟེར་དུས་ཙམ་པ་ལ་ཨ་ནི་འགོག་བདེན་དེ་ལ་མཛུབ་གུ་བཙུགས་འདུག་ར་ལ། འགོག་བདེན་བཙུགས་དུས་ཙམ་པ་ལ་འགོག་བདེན་གྱི་དེ་ག་རེ་ཟེར་དགོས་རེད། ཤེར་ཕྱིན་བདུད་རྩིའི་སྙིང་ཁུ་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། འགོག་བདེན་གྱི་མཚན་ཉིད་བཞག་ཡོང་དུས་ཙམ་པ་ལ་ག་རེ་བཞག་ཡོད་རེད་ཟེར་ན། འགའ་ཞིག་སེམས་ཅན་གྱི་སྟེང་དུ་འགོག་བྱེད་བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པའི་ཨ་ནི་ག་རེ་ཟེར་དགོས་རེད། ཉོན་མོངས་པའི་སྒྲིབ་པའི་བྲལ་ཆ་ཟེར་གསུངས་ཡོད་ར་ལ། ཉོན་མོངས་པའི་སྒྲིབ་པའི་བྲལ་ཆ་དེ་ཨ་ནི་ག་རེ་ཟེར་དགོས་རེད། འདི་ག་རེ་ཆགས་ཡོད་རེད་ཟེར་ན། ཐར་པ་ཆགས་ཀྱི་ཡོད་རེད། ཨ་ནི་མྱང་འདས་ཆགས་ཀྱི་ཡོད་རེད་ཟེར། ཐར་པ་དང་མྱང་འདས་ཟེར་ན་ལོགས་ཀ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་གསུང་དགོས་ར་ལ། འདི་ཡིན་དུས་ཙམ་པ་ལ་ད་ཨ་ནི་ཁོང་ཐར་པ་དང་མྱང་འདས་དེ་གཅིག་ཡིན་ག་བྱས་ན་ཟེར་ར། ད་ལས་དང་ཉོན་མོངས་པ་ཟད་དགོས་འདུག་ར། ཉོན་མོངས་པ་ཟད་ཙམ་ཡོང་དུས་ཙམ་པ་ལས་དང་ཉོན་མོངས་པ་མ་ཟད་པ་ལ་ཨ་ནི་མྱང་འདས་བཞག་གི་ཡོད་མ་རེད། འདི་བཞག་དུས་ཙམ་པ་ལ་ཨ་ནི་ཆོས་ཉིད་ཟེར་གསུང་གི་ཡོད་ར་ལ། ད་ཁྱེད་རང་གིས་ད་ལྟ་དེ་ཆོས་ཉིད་མྱང་འདས་ཟེར་གྱི་འདི་ག་བ་ལ་མཛུབ་གུ་བཙུགས་དགོས་རེད་ཟེར་ན། ཆོས་ཉིད་ལ་གསུང་དགོས་རེད་ལ། ཆོས་ཉིད་ཟེར་སོང་བ་ཡིན་ན་དེ་ནས་ག་རེ་ཟེར་ང་རང་ཚོ་དབུ་མ་འཇུག་པའི་གི་ཨ་ནི་ག་རེ་ཟེར་དགོས་རེད། དབུ་མ་འཇུག་པའི་དབུ་མའི་གི་མཚན་ཉིད་བཞག་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། མཐའ་གཉིས་དང་བྲལ་བའི་གི་ཆོས་ཉིད་དེ་དབུ་མའི་གི་མཚན་ཉིད་ཟེར་གསུང་དགོས་ཡོད་ར། མཐའ་གཉིས་དང་བྲལ་བ་སོང་བ་ན་ད་མཐའ་གཉིས་ཟེར་ན་མི་འདུག་མཐའ་བཞི་ཟེར་ན་མི་འདུག་མཐའ་སྤྲོས་པའི་མཐའ་བརྒྱད་ཟེར་ན་མི་འདུག་ར། འདི་འདྲས་ཀྱི་རྗེས་ཅིག་གི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། མྱང་འདས་ཟེར་གསུང་དགོས་ཡོད་ར་ལ། ད་འདི་འདྲས་ཙམ་པ་ལ་འདི་འདྲས་ཙམ་པ་ལ་ད་ག་རེ་ཁོ་རང་ཡར་རྒྱུག་ཡོང་དུས་ཙམ་པ་ལ་ཐུག་གཏུག་ན་ག་བ་གཏུག་དགོས་རེད། སྔགས་ཀྱི་གཞུང་ལ་གཏུག་དགོས་ཡོད་ར། སྔགས་གཞུང་ལ་གཏུག་དུས་ཙམ་པ་ལ་ག་རེ་ཨ་ནི་ག་རེ་ཟེར་དགོས་རེད། སྐྱེ་བ་མེད་ལས་ཐམས་ཅད་སྐྱེ། སྐྱེ་བ་ཉིད་ན་སྐྱེ་བ་མེད་ཟེར། འགག་པ་ཉིད་ན་འགག་པ་མེད། འགག་པ་ཉིད་ན་འགག་པ་མེད་ཟེར་གསུངས་ཡོད་ར། གནས་པ་ཉིད་ན་གནས་པ། གནས་པ་ཉིད་ན་གནས་པ་མེད། འགྲོ་བ་མེད་ན་འགྲོ་མེད་དོ། འགྲོ་བ་ཉིད་ན་འགྲོ་བ་མེད་ཟེར་གསུངས་པ་དེ་དང་ཨ་ནི་དབུ་མ་འཇུག་པའི་གི་སྐབས་ནས་གསུངས་པའི་གི་མཐའ་བཞི་སྤྲོས་པ་དང་བྲལ་བ་བཀག་ཡོང་དུས་ཙམ་པ་ལ་ཡོད་པའི་མཐའ་ལ་ཞེན་པའི་གི་སྐབས་སུ་ག་རེ་ཡོད་དགོས་རེད་ཟེར་ན། ཨ་ནི་ཡོད་པའི་མཐའ་བཀག་པའི་སྐབས་སུ་ག་རེ་གསུང་གི་ཡོད་རེད་ཟེར་ན། ད་མེད་ཡོད་མ་རེད་ཟེར་མ་དེ་གཏན་ལ་འབེབས་ཡོང་གི་ར། ཡོད་མཐའ་བཀག་ཡོད་པ་ལ་ད་ཡོད་པའི་མཐའ་བཀག་ཡོང་དུས་ཙམ་པ་ལ་མེད་པ་ལ་ཞེན་པའི་བློ་ཅིག་སྐྱེ་ཡོད་ར། ཨོ་ད་དེའི་ཞེན་པ་དེ་གིས་ཨ་ནི་ད་དུང་དེ་ཡང་ཕྱིན་ཆད་རེད། དེ་རེད། དེའི་མེད་པ་དེ་མཐའ་བཀག་ཡོང་དུས་ཙམ་པ་ལ་ཨ་ནི་གཉིས་ཀ་གི་མཐའ་ཡིན་པ་ཅིག་ཟིན་ཡོང་ར། གཉིས་ཀའི་མཐའ་དེ་ཡང་དགོས་མ་རེད། དེ་ཡང་དེ་འཁོར་བའི་གི་བག་ཆགས་ཉོན་འཁོར་བའི་བག་ཆགས་ཀྱི་རེད། དེ་ཡོད་དུས་ཙམ་པ་ལ་དེ་བཀག་ཡོང་དུས་ཙམ་པ་ལ་སྙེམས་པ་མེད་པའི་ཞེན་པ་འདི་ཐམས་ཅད་དང་བྲལ་བའི་འདི་ལ་བློ་འདི་ལ་ཆོས་ཉིད་ཟེར་གསུངས་ཡོད་ར། ད་མྱང་འདས་ཟེར་མཁན་དེ་འདི་འདྲའི་ཅིག་ལ་མྱང་འདས་ཟེར་གསུངས་ཡོང་དུས་ཙམ་པ་ལ་ད་དེ་ཁྱེད་རང་གི་འདི་མྱང་འདས་འདི་འདི་མྱང་འདས་འདི་ག་རེ་ལྷག་བཅས་མྱང་འདས་རེད། ལྷག་མེད་ཀྱི་མྱང་འདས་རེད། དྲི་བ་ཡ་ཅི་ནས་མི་འདུག་དྲི་བ་དྲི་མཁན་ག་བ་ཡེ་ཤེས་ཀྱི་མི་འདུག་དྲི་བ་རྫོགས་ཡ་མི་འདུག་ཡ། ལགས་སོ། ངའི་དྲི་བ་ ང་ཡིན་ད། དྲི་བ་ང་ལག་པ་ད་ཅི་བཏང་ཡིན། དྲི་བ་ང་ཡིན། འདི་ལ་མྱང་འདས་ཟེར་ན་མྱང་འདས་ག་རེ། ད་ངའི་དྲི་བ་ཡིན་ད། མྱང་འདས་ཟེར་དགོས་རེད། ལགས་སོ་ལགས་སོ། སློབ་དཔོན་བསོད་ནམས་དཔལ་ལྡན་ངའི་དྲི་བ་དྲིས་ཡིན། དེ་ནས་ཨ་ནི་ངའི་དྲི་བ་འདི། ད་ངའི་དྲི་བ་འདི་ག་རེ་ཡིན་ཟེར་ན་རོ། དྲི་བ་འདི་རོ་ལ། ངའི་དྲི་བ་འདི་ག་རེ། དྲི་བ་འདི་རོ། དང་པོ་ང་འདི་གསལ་བཤད་དགོས་ཡིན། དྲི་བ་འདི་ད་ལྟ་འདི་སློབ་དཔོན་མཆོག་གི་རོ། ཨ་ནི་སེམས་ཙམ་པའི་ལུགས་ལ་ད་ལྟ་རིགས་པའི་རྗེས་འགྲོ་དང་ལུང་གི་རྗེས་འགྲོ་གང་ཡང་ཁྱད་པར་མ་ཕྱེ་ནས་རོ། ཨ་ནི་ད་གིན་འདི་གསུངས་སོང་། གང་གི་ཁྱད་པར་མ་ཕྱེ་ནས་ཞི་བ་བགྲོད་པ་གཅིག་པུ་པ་དང་ད་ལྟ་ཨ་ནི་བྱང་ཆུབ་ཡོངས་སྦྱོང་གཉིས་ནང་ནས་ཞི་བ་བགྲོད་པ་གཅིག་པུ་པ་དེ་ཨ་ནི་རིགས་པའི་རྗེས་འགྲོ་ཡིན་ན་འདྲ་ལུང་གི་རྗེས་འགྲོ་ཡིན་ན་འདྲ་ག་རེ་ལུགས་ལ་ཡིན་ན་ཐེག་པ་ཆེན་པོའི་ནང་ལ་ཞུགས་ཀྱི་མ་རེད་གསུངས་སོང་ལ། དེ་ཟེར་བའི་ཙམ་པ་ལ། ད་ལྟ་ད་སེམས་ཙམ་པ་རིགས་པའི་རྗེས་འགྲོ་དང་ཡིན་ན་འདྲ་ལུང་གི་རྗེས་འགྲོ་སེམས་ཙམ་པ་ཡིན་ན་འདྲ་གཉིས་ཀ་གི་མཐར་ཐུག་ཐེག་པ་གསུམ་དུ་འདུས་ཀྱི་རེད་པས། རེད་རེད། རེད་བ། མཐར་ཐུག་བདེན་པ་གསུམ་དུ་མ་འདོད་ན་ད་ཁོ་རིགས་པའི་རྗེས་འགྲོ་ནམ་རྒྱུན་ང་ཚོ་ག་རེ་ཟེར་ན་མཐར་ཐུག་བདེན་པ་གཅིག་ཏུ་འདོད་དགོས་རེད་ཟེར། མཐར་ཐུག་བདེན་པ་གཅིག་ཏུ་འདོད་ན་ནི་ཁོ་ཞི་བ་བགྲོད་པ་ཡིན་ན་འདྲ་བྱང་ཆུབ་ཡིན་ན་འདྲ་ཐེག་པ་ཆེན་ནང་ལ་ཞུགས་དགོས་འདུག་བ། དེ་དྲི་བ་གཅིག་དེ་ཡིན་རེད་བ། དྲི་བ་གཉིས་པ་དེ་རེད་བ། ད་ད་ལྟ་ང་ཚོ་ནམ་རྒྱུན་ཡོངས་གྲགས་དེ་རེད། ང་དེ་དོགས་པ་ཡོད་དེ་གཅིག་ག་རེ་ཟེར་ན་ང་ཚོ་ཕ་གིའི་སྤྱི་དོན་གྱི་ནང་ལོགས་ད་ལྟ་ཉན་ཐོས་སྡེ་གཉིས་ལུགས་བཞག་བྱས་ཡོད་དུས། ད་ལྟ་ཁ་ཅིག་དེ་གའི་ད་ལྟ་ལྷག་བཅས་ལྷག་མེད་ཀྱི་དོན་བཞག་ཡོད་དུས་ཨ་ནི་ག་རེ་ཟེར་ཀུན་འབྱུང་མ་ལུས་པ་སྤངས་ཀྱང་སྡུག་བསྔལ་སྤངས་མ་སྤངས་ཀྱི་ཐོག་ནས་ཁྱད་པར་གྱིས་ལྷག་བཅས་ལྷག་མེད་ཁྱད་པར་གྱིས་བཞག་ཡོད་དུས་དེ་འཐད་ཀྱི་མ་རེད་ཟེར་བ། དགྲ་བཅོམ་པའི་རྒྱུད་ལ་ཨ་ནི་ཀུན་འབྱུང་ཡོད་རེད། ཡོད་པའི་རྒྱུ་མཚན་དེ་ག་རེ་ཟེར་ན་སྔོན་སོ་སོའི་སྐྱེ་བོའི་གནས་སྐབས་ན་ཨ་ནི་བྱས་པའི་ལས་དགེ་བ་མི་དགེ་བ་དུ་མ་ཡོད་པ་གཞུང་ཆེན་པོ་ནང་ལ་གསུངས་པའི་ཕྱིར་ཟེར་གྱི་ཡོད། འོ་དེ་གཞུང་ཆེན་པོ་དེ་མཛོད་འགྲེལ་རྒྱལ་སྲས་མ་དེ་དང་ནང་ལོགས་ལ་གསལ་བོ་དེ་ད་དེ་ནང་ལོགས་ལ་སུ་གསལ་བོ་འདུག་བ་ལ། དེ་བྱས་འོ་དེ་ཚང་མ་དེ་དགྲ་བཅོམ་པའི་རྒྱུད་ལ་ཨ་ནི་ལས་མི་དགེ་བ་ཡོད་ཞེས་པའི་གི་མི་དགེ་བ་དེ་ཨ་ནི་ག་འདྲ་ཞིག་འགྲེལ་གྱི་ཡོད་ན། ལགས་སོ། ད་མཁན་པོ་གི་དྲི་བ་དང་པོ་ད་ག་རེ་ཟེར་ད། ད་སེམས་ཙམ་པ་རིགས་པའི་རྗེས་འབྲང་དང་ལུང་གི་རྗེས་འབྲང་ག་རེ་ཡིན་ན་ཡང་ངས་བྱས་ན་ད་མཐར་ཐུག་ཐེག་པ་གསུམ་དུ་འདོད་མཁན་དེ་རེད་ཟེར། ངས་འདི་རེད་ད་ཁབ་ཏུ་ར་ལ། འདི་རང་རེད་བ་མཁན་པོ། རེད། འོ་འདི་རེད། མཐར་ཐུག་ལུང་གི་རྗེས་འབྲང་གི་སེམས་ཙམ་པ་ཡིན་ན་ཡིན། རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཡིན་ན་ཡིན། ད་མཐར་ཐུག་ཐེག་པ་གསུམ་དུ་འདོད་ཀྱི་རེད་གསུངས། ད་འདི་ཡིན་ལ། དེ་ནས་ད་དྲི་བ་གསུམ་པ་དེ་ད། དགྲ་བཅོམ་པའི་གི་རྒྱུད་ལ་ད་ལས་ཡོད་ཟེར་གསུངས་བཞག་འདུག་ཟེར་བ་ལ། ད་སྤྱིར་བཏང་ལས་ཟེར་ཡོང་དུས་ད་ཟག་བཅས་ཀྱི་ལས་དང་ད་ཀུན་འབྱུང་གི་ལས་ལ་ད་ཟག་བཅས་དང་ཟག་མེད་ཀྱི་ལས་གཉིས་ཡོད་རེད་བ། ད་མི་དགེ་བ། ཨོ་ད་ལས་དགེ་བ་ད་རེད་རེད་རེད། ལས་དགེ་བ་དེ་ཡོད་ད་ཡོད་ཟེར་བ། དགེ་བ་དང་མི་དགེ་བ་དུ་མ་ཞིག་ཡོད་པ་ཡུལ་རེད་རེད་རེད། གསུངས་ཕྱིར་རེད་རེད། ད་འདི་ལས་མི་དགེ་བ་ཡོད་པ་ཞིག་འདུག་བ། རེད། ད་ལས་མི་དགེ་བ་ཡོད་ཟེར་གྱི་ནི་ངས་བྱས་ན་ལས་མི་དགེ་བ་རང་མཚན་དེ་ག་རང་ཡོད་པ་དང་ཕལ་ཆེར་འགྲིག་གི་ཡིན་ས་མ་རེད་དྲན་གི་འདུག་ད་ལས་མི་དགེ་བ་ཡོད་ཟེར་མཁན་དེ་སྔར་སོ་སྐྱེ་གི་གནས་སྐབས་ན་བསགས་བཞག་པ་གི་རེད་བ། ཁོ་ད་རྣམ་སྨིན་མྱོང་ཡ་དེ་ལྷག་ཡོད་པའི་ཆ་ནས་ནི་ལས་མི་དགེ་བ་ཟེར་གསུངས་བཞག་རེད་མ་གཏོགས་སྤྱིར་བཏང་དགྲ་བཅོམ་པའི་གི་རྒྱུད་ལ་ལས་མི་དགེ་བ་དེ་ཡོང་ཤེས་ཀྱི་ཡོད་མ་རེད་དྲན་གི་འདུག་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ང་ཚོ་མཛོད་འདི་ཚོ་ནང་ལོགས་ལ་ཡང་། རྣམ་སྨིན་ཟེར་མཁན་རྣམ་སྨིན་ཟེར་མཁན་དེ་ལུང་མ་བསྟན་ཅིག་ཡིན་དགོས་རེད་ཟེར་བ། རྣམ་སྨིན་ལུང་མ་བསྟན་མ་ཡིན་པ་གལ་སྲིད་མི་དགེ་བ་ཡིན་སོང་བ་ཡིན་ན་དགྲ་བཅོམ་པ་ལ་རྣམ་སྨིན་མེད་པ་ཆགས་འགྲོ་གི་རེད་ཟེར། འོ་འདི་གི་རྒྱུ་མཚན་ག་རེ་བསྟན་གྱི་ན་དགྲ་བཅོམ་པ་ལ་མི་དགེ་བ་མེད་ཟེར་བའི་དོན་རེད་ད། མི་དགེ་བ་ཟེར་མཁན་དེ་ཉོན་མོངས་ཅན་རེད་འདུག་བ་ལ། འདི་རེད། དེ་ནི་གལ་སྲིད་དགེ་བ་ཅིག་ཡིན་སོང་བ་ཡིན་ན་རྣམ་སྨིན་དགེ་བ་དེ་ཡིན་སོང་བ་ཡིན་ན་དགེ་རྩ་ཆད་པའི་གི་རྒྱུད་ལ་རྣམ་སྨིན་མེད་པ་ཆགས་འགྲོ་གི་རེད། འོ་ད་འདི་ཡོང་དུས། ག་རེ་ཟ། ད་རྣམ་སྨིན་ཟེར་མཁན་དེ་ལུང་མ་བསྟན་བཞག་དགོས་རེད་ཟེར་མཁན་རེད་འདུག་ད་འདི་རྡོག་རྡོག་ཞུས་བཞག་པ་ན་མཁན་པོ། ད་འདི་དགྲ་བཅོམ་པའི་གི་རྒྱུད་དུ་ད་ལས་མི་དགེ་བ་ཡོད་ཟེར་མཁན་འདི་ལས་མི་དགེ་བ་རང་མཚན་པ་མ་ཡིན་པ་ད་རྣམ་སྨིན་མྱོང་ཡ་ཅིག་ལྷག་བསྡད་པ་རེད། ད་ལྟ་ཉན་ཐོས་ཀྱི་གཞུང་ནས་བཤད་པ་ལྟར་དུ་བྱས་ན་དཔེར་ན་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་འདི་ནི་ཀྱང་ཁོ་ཞབས་ལ་སེང་ལྡེང་གི་ཕུར་པ་ཟུག་པ་ཟེར་མཁན་འདི་ཁོ་སྔར་གྱི་ལས་ངན་གྱི་འབྲས་བུ་མྱོང་བ་རེད་ཟེར་གྱི་འདུག་འོ་ད་འདི་འདྲ་པོ་ཅིག་འགྲེལ་བཤད་རྒྱབ་ཡོད་ཟེར། ད་ང་ཡིན། དྲི་བ་དྲི་བ་དེ་ཡིན་གྱི། ཨ་ནི་དྲི་བ་མཐའ་མ་ཡིན་ད་འདི། དེ་ཚོ་ཚོ་ཟེར། སློབ་དཔོན་མཆོག་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་ངའི་དྲི་བ་དེ་ཡིན་ལ། ཁྱེད་ཀྱིས་གསུངས་ཡོང་དུས་ཉན་རང་དགྲ་བཅོམ་པའི་གི་རྒྱུད་ཀྱི་དེ་ནས་ཉོན་སྒྲིབ་ཟད་པར་སྤོང་བའི་འགོག་བདེན་ཅིག་ཡོད་ར་ལ། རེད་རེད། དེའི་ཁོ་རང་རང་གི་ངོ་བོ་ནས་ཆ་ནས་བཤད་ན་ད་ཁོ་རང་ཆོས་ཉིད་དོན་དམ་བདེན་པ་མཐའ་བཞི་སྤྲོས་བྲལ་རེད། ད་ཡིན་ན་ཡང་། ཉན་རང་དགྲ་བཅོམ་གྱིས་རྟོགས་ཡོང་དུས་ཁོ་རང་གི་ལུས་ཀྱི་དེ་ནས་འགོག་པའི་བདེན་པ་དེ་མ་གཏོགས་པ་དེ་ཆོས་སྤྲོས་བྲལ་ཆོས་དབྱིངས་ཀྱི་ངོ་བོ་དེ་སྟོན་གྱི་ཡོད་མ་རེད་ཟེར་དེ་འདྲ་གསུང་གི་འདུག་བ་ལ། རེད་རེད། དེ་འདྲ་ཡིན་དུས་ད་ཉན་རང་དགྲ་བཅོམ་གྱི་སྟོང་གཞི་གཙོ་བོར་བྱས་པའི་ད་ང་ཚོ་ཐེག་པ་ཐུན་མོང་གི་སྟོང་གཞི་སྟོང་ཉིད་ཟེར་ན་མི་འདུག་ཡང་ན་གང་ཟག་བདག་མེད་དེ་ཡང་སྤྲོས་བྲལ་གྱི་ཆོས་ཉིད་ཡིན་ཟེར་ཁས་བླངས་ན་ཡང་འགྲིག་གི་ཡོད་རེད་རེད་བ་མ་རེད་ཟེར་ནས་འོ་ད་དེ་རེད། ལགས་སོ་ཐུགས་རྗེ་ཆེ། ད་འདི་དེ་ག་རང་རེད། ད་ཉན་རང་དགྲ་བཅོམ་པའི་གི་དབུ་མ་པའི་གི་བཤད་པའི་སྐབས་ཀྱི་འགོག་བདེན་དེ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་ཟེར་ན་དེ་ནི་རྟོགས་ཀྱི་ཡོད་མ་རེད། ད་གང་ཟག་བདག་མེད་འདི་ཆོས་ཉིད་རེད་མ་རེད་ཟེར་ན་ད་འདི་སྤྱི་ལྡོག་ནས་འདྲ་པོ་སླེབས་འགྲོ་གི་འདུག་ཡིན་ནའི་ད་འདི་སྤྱིར་བཏང་གང་ཟག་བདག་མེད་ཡིན་ལ་ཆོས་ཉིད་ཡིན་མཁན་ཡང་ཡོད་རེད། གང་ཟག་བདག་མེད་ཡིན་ལ་ཆོས་ཉིད་མ་ཡིན་མཁན་ཡང་ཡོད་རེད། ད་ཉན་རང་གི་ཡུལ་དུ་གྱུར་པའི་གང་ཟག་བདག་མེད་ནི་ཆོས་ཉིད་མ་རེད། ཨ་ནི། འདི་གསུང་བཤད་གནང་མཁན་སློབ་དཔོན་བསོད་ནམས་དཔལ་ལྡན་ལགས་དང་། ཨ་ནི་གསུང་བཤད་གནང་མཁན་དགེ་བཤེས་མ་ཟླ་བ་སྒྲོལ་མ་ལགས་གཉིས་ཀས་གསུང་བཤད་དཔེ་མི་སྲིད་ཡག་པོ་གནང་སོང་། ཨ་ནི་ཁོང་གཉིས་ཀྱི་བརྩམས་ཆོས་དང་གསུང་བཤད་ཐོག་ལ་མང་ཚོགས་ཀྱིས་གསན་རྒྱུ་ཡག་པོ་གནང་སོང་། རྒྱལ་སྤྱི་དང་བརྩམས་ཆོས་རང་གི་ཐོག་ལ་ཨ་ནི་དྲི་བ་ཅིག་གནད་ལ་སྨིན་པ་དཔེ་མི་སྲིད་ཡག་པོ་ཞེ་པོ་གནང་སོང་། དང་བ་འདྲེན་མ་ནང་ཞུས་སོང་། དེ་འདྲ་ཡིན་ཙང་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།